ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཁྲིམས་བཟོའི་ལས་དོན་གྱི་ད་ལྟ་བཅའ་ཁྲིམས་ཀྱི་ཁྲིམས་བཟོའི་ལས་དོན་གྱི་བརྒྱད་པ་དང་པོའི་ཐོག་ལ་ཕེབས་བསྡད་ཡོད། ནང་གསེས་ཀྱི་དོན་ཚན་བརྒྱད་པ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་ཁ་སང་ནས་འདིའི་ཐོག་ལ་ཐུགས་སྣང་གནང་ཡོད་རེད། དེ་རིང་བརྒྱད་པ་དང་པོའི་ཐོག་ལ་ཕེབས་ཀྱི་ཡོད་རེད། དོགས་འདྲི་ཡོད་ན་ཕྱག་དང་པོ་ནས་བརྐྱང་རོགས་གནང་། རིམ་པས་རིམ་པས་དེ་མར་མནར་བསྡད་ཡ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་དྲི་བ་ལས་འཕྲོས་ནས་ལན་སླེབས་བཟོ་འདྲ་བོ། ལན་ལས་འཕྲོས་ནས་དྲི་བ་སླེབས་པའི་བཟོ་འདྲ་བོ། དེ་འདྲ་ཆགས་སོང་ན་ཏག་ཏག་བསྡད་ཀྱི་མི་འདུག་རྗེས་ལ་སོ་སོའི་བསམ་ཚུལ་གསུང་ས་ཆ་ཚང་རག་གི་རེད། བགྲོ་གླེང་སྐབས་སུ་གོ་སྐབས་ཆ་ཚང་ཡོད་རེད། བསམ་ཚུལ་ག་རེ་ཡིན་ན་གསུང་ཆོག་གི་རེད། དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། སྤྱི་འཐུས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་ཡུལ་མི་གི་ཐོབ་ཐང་ལེན་ཕྱོགས་སྐོར་དང་འབྲེལ་བའི་ཐོག་ནས་དྲི་བ་མང་པོ་ཅིག་འདུག་ད་དེ་ཆ་ཚང་པ་ཅིག་ལ་ལན་དང་གསལ་བཤད་དེ་ང་ལ་འོས་བབ་མི་འདུག་ང་ཚོ་ཚོགས་ཆུང་གི་དམིགས་ཡུལ་དང་རྒྱབ་ལྗོངས་ག་རེའི་ཆེད་དུ་འཁོད་ཡོད་མེད་དེ་གནད་དོན་གསུམ་གྱི་ལ་ཡོད་རེད། རྣམ་པ་ཚོ་དགོངས་པ་བཞེས་ཡག་གི་ཆེད་དུ་ཡིན་དྲན་གྱི་འདུག་ང་ཚོའི་གནད་དོན་དང་པོ་དེ་བགྲོ་གླེང་གྲུབ་པའི་སྐབས་ལ་ཡ། སྐབས་17པ་ཡར་ལངས་ནས་གྲོས་ཚོགས་ཕྱི་ལོགས་ལ་ཡ་མི་170གི་མཚན་རྟགས་བརྒྱབ་པའི་ང་ཚོ་ལ་ཡ་བསྐྱར་བཅོས་གནང་རོགས་བྱེད་ཟེར་ཡ་དེ་རིམ་པས་ང་ཚོའི་གྲོས་ཚོགས་ལ་ཕུལ་ཡོད་རེད་ལ། ཁ་སང་སླེབས་བསྡད་ཀྱི་ཡོད་རེད། དེ་ལས་བལྟས་པའི་ཐོག་ལ་ཡ་དེ་ང་ཚོས་ཉམས་ཞིབ་ཅིག་བྱེད་དུས་སྒང་ལ་ཡ་མི་170ཙམ་ནང་ལོགས་ནས། བརྒྱ་ཆ་90ལྷག་ཙམ་དེ་ཧི་མ་ལ་ཡའི་མི་རིགས་དང་ང་རང་ཚོ་དང་མཉམ་དུ་ཡོད་མཁན་གྱི་ཆང་ས་རྒྱག་མཁན་གྱི་གནས་སྟངས་དེ་ཆགས་འདུག་གི་འདུག་ཨ་ནི་དེ་གི་ཐོག་ལ་ཡ། ད་ད་ལྟ་ང་ཚོ་ཕལ་ཆེར་དུས་ཀྱི་དགོས་མཁོ་ཏག་ཏག་ཅིག་ལ་ཡ་འགྱུར་བ་གཏོང་དགོས་ཡ་ཁེལ་ཡོད་ས་རེད་བསམ་པའི་ང་ཚོ་ཀུན་སློང་གཅིག་དེ་དེ་རེད། གཉིས་པ་དེ་ལ་ཡ་དཔེར་ན་ནང་མི་གཅིག་གི་ནང་ལོགས་ལ་ཡ་མི་ཚང་གཅིག་གི་ནང་ལོགས་ལ་མི་ལྔ་ཡོད་པ་ཡིན་ན། བཞི་དེ་བོད་པ་བྱས་གཅིག་དེ་ཡང་བོད་པ་ལས་ཕྱི་ལོགས་ཅིག་ལ་སྤོས་བསྡད་མཁན་འདྲ་པོ་ཅིག་ཡོད་དུས་སྒང་ལ་ཡ། སྐྱེ་ཤི་གི་ནང་ལོགས་ལ་ཡ། དཔེར་ན། ཁྱོ་ག་བོད་པ་བྱས་སྐྱེ་དམན་ཕྱི་ལོགས་ཀྱི་ཡིན་པ་ཡིན་ན་ཡང་བོད་མི་རིགས་དང་བོད་པའི་ཆོས་དང་རིག་གཞུང་གི་སྐོར་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་བཟའ་ཟླ་གཅིག་དེ་སེམས་ཤུགས་ཆེ་བ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཁོ་ཁོ་རང་གི་བུ་ཕྲུག་ཚོ་མཉམ་དུ་དང་སླེབས་ཡོང་དུས་སྒང་ལ་ཁོ་མི་རིགས་གཞན་དག་ཅིག་ལ་ཕར་སྤོས་བསྡད་མཁན་འདྲ་བྱེད་དུས་སྒང་ལ་དེ་ཡང་ཏག་ཏག་ཅིག་བསྡད་དགོས་ཨ་ཡོད་ན་ང་ཚོ་གོ་སྐབས་དེ་ཕུལ་ཐུབ་ན་ཡག་པོ་འདུག་བསམ་པའི་ཀུན་སློང་གཅིག་དེ་དེ་རེད། ད་གཉིས་པ་དེ་ལ་རྣམ་པ་ཚོས་གསུང་གི་འདུག་ཨ་ནི་གོང་གསལ་དོན་ཚན་ལག་ལེན་ཁག་བསྟར་ཆེད་ཟེར་མར་བཀག་དགོས་རྒྱུ་མཚན་དེ་ག་པར་ཐུག་ཡོད་རེད་ཟེར་ན་རྣམ་པ་ཚོས་ཕལ་ཆེར་གཟིགས་ཡོད་ཀྱི་རེད་དྲན་གྱི་འདུག་གོང་ལ་དོན་ཚན་དང་པོ་ནང་ལོགས་ལ་ཡ་ཕ་མ་ཡ་གཅིག་བོད་པ་ཡིན་ན་སྤུ་གུ་ལ་རང་བཙན་ལག་དེབ་སྤྲད་ཆོག་ཟེར་བ་ནང་བཞིན་གྱི་ད་ལྟ་བར་དུ་སྤྲད་བསྡད་ཀྱི་ཡོད་རེད་ད། སྤྲད་བསྡད་ཀྱི་ཡོད་རེད་དེ་འུ་དེ་གི་གོང་གསལ་ཟེར་དུས་གོང་མ་དེ་ཐིག་གི་རེད་བ། ལག་ལེན་བསྟར་ཆེད་དུ་ཡོད་ཁྲིམས་ལུགས་གཏན་འབེབས་བྱེད་དགོས་ཟེར་གི་ཟེར་གི་ལ་གོང་དེ་སྤྲད་གི་སྤྲད་གི་བྱེད་བསྡད་ཀྱི་ཡོད། ད་ང་ཚོ་ནང་འགལ་འགྲོ་གི་འདུག་བ། གོང་གསལ་དོན་ཚན་ཁག་ལག་ལེན་བསྟར་ཆེད་དུ་ཁྲིམས་ལུགས་བཟོ་དགོས་ཟེར་ན་འགྲིག་གི་མི་འདུག་ག་རེ་ཟེར་ན་ལག་ལེན་བསྟར་བཞིན་པ་རེད་ཤག་བསྟར་ཆེད་དུ་ཁྲིམས་ལུགས་བཟོ་ཟེར་ན་ཏག་ཏག་བསྡད་ཀྱི་མི་འདུག་བ་ཟེར་ནས་ང་ཚོའི་གི་བསམ་བློ་བཏང་སྟངས་ཅིག་དེ་རེད། ད་མཇུག་སྡོམ་དེ་སླེབས་ཡོང་དུས་ང་ཚོས་དེ་ལ་དགོངས་འཆར་སླེབས་པའི་སྐབས་ལ་དཔེར་ན་མི་རིགས་བསྲེས་ལྷད་དང་མང་པོ་ཅིག་སླེབས་དུས་སྒང་ལ་ཡ། མི་རིགས་གཞན་དག་མཉམ་དུ་ལ་ཡ་མནའ་མ་མག་པ་ལེན་པ་ཙམ་གྱིས་མི་རིགས་བསྲེས་ལྷད་ལ་ཡ། ངོས་འཛིན་བྱེད་དགོས་ཨ་ཡོད་ན་བསམ་པ་འདྲ་བོ་ཅིག་བྱས་ཙང་ངེད་ཀྱི་གནས་བབ་ཀྱི་ཐོག་ལ་ད་དེ་ཚོའི་སྐོར་ལ་ཡ་རྫ་ཚིག་ངེས་དེ་མ་རེད་དེ་ཡིན་པ་ཡིན་ན་ཡང་། ང་ཚོའི་བོད་ཀྱི་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་པ་ཡིན་ན་ཡང་། སྲོང་བཙན་སྒམ་པོས་རྒྱ་བཟའ་བལ་བཟའ་ལེན་པའི་གནས་སྟངས་ཡོད་རེད། མི་རིགས་བསྲེས་ལྷད་རེད་ལབ་གི་མ་རེད་བ། གནས་སྟངས་གཅིག་དེ་རེད། གནས་སྟངས་གཅིག་གི་ནང་ལོགས་ལ་ཡ་ད་ལྟ་ང་ཚོས་དེ་རེད། རྒྱ་ནག་གཞུང་ཚབ་གཅིག་མ་འོངས་པ་ལ་སྲིད་སྐྱོང་དང་དེ་འདྲ་སླེབས་པ་ཡིན་ན་ཟེར་དུས་སྒང་ལ། ད་དེ་ལས་ང་ཚོའི་བསམ་བློ་བཏང་ཡ་དེ་ག་རེ་ཡོད་རེད་ཟེར་ན། དེ་འདྲའི་ཅིག་ཉི་མ་ཅིག་ཤར་ཡོང་དུས་སྒང་ལ། བོད་པའི་ངོ་བོ་བརླག་ཚར་རེད། བོད་པའི་རང་ཚུགས་བརླག་ཚར་རེད། འོ་དེ་འདྲའི་དུས་ཅིག་བྱུང་ན་ཨ་ནི་སྐབས་དེ་དུས་ངོས་འཛིན་བྱས་ཏེ་བོད་པའི་རང་ཚུགས་བརླག་ཚར་རེད། བོད་པའི་ངོ་བོ་བརླག་ཚར་རེད། དུས་དེ་འདྲའི་ཅིག་ཤར་བ་ཡིན་ན། བོད་པའི་རང་ཚུགས་བརླག་པ་དང་ཨ་ནི་ང་རང་ཚོ་གི་བོད་པའི་ངོ་བོ་བརླག་པ་དང་ཕྱི་ལོགས་ལྷག་པར་དུ་ཡང་དགྲ་བོ་རྒྱ་དམར་ཅིག་སླེབས་པ་ཡིན་ན་ཨ་ནི་ང་ཚོ་དུས་ངན་རང་ཤར་ཡོང་གི་ཡོད་རེད་ཟེར་འོ་དེ་ཞུ་ཡ་ཐུགས་རྗེ་ཆེ། ད་ལྟ་སྤྱི་འཐུས་གཉིས་ཡོད། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་ཕུལ་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྩ་བའི་ད་ལྟ་ཚོགས་ཆུང་ངོས་ནས་ད་ལྟ་དེ་འཕྲལ་ཕུགས་རྒྱང་གསུམ་དུ་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ནི་བསྐྱར་བཅོས་དེ་བསྣམས་ཕེབས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ང་ད་ལྟ་དོགས་པ་ཡོད་བསྡད་ཡ་དེ་ད་ལྟ་རྒྱ་གར་གཞུང་རེད། ད་ག་ནང་བཞིན་གྱི་མི་མང་རེད། རྒྱལ་ཁབ་ཀྱི་སྐུ་དྲིན་ལ་བརྟེན་པའི་དབང་གིས་ད་ལྟ་དེ་ང་རང་ཚོ་རྒྱལ་ཁབ་རྒྱ་གར་རང་བཙན་རྒྱལ་ཁབ་ནང་ལོགས་ལ་ད་བཙན་བྱོལ་ང་ཚོ་བོད་གཞུང་ཅིག་ད་ལྟ་ཆེད་འཛུགས་འདུག་སེ་ཅིག་ཁོ་རང་ཚོ་གི་དགོངས་པ་ཆེ་བཞེས་འདུག་སེ་གནང་བཅུག་ཡོད་རེད། ད་ཡིན་ནའི་ལས་ད་ད་ལྟ་འདིའི་གི་བསྒྱུར་བཅོས་འདིའི་བར་ལ་གལ་ཏེ་མ་འོངས་པ་ད་ལྟའི་ཆ་ལ་ང་ཚོ་གཞུང་གི་མཛད་གཙོ་རྣམ་པ་མང་ཆེ་ད་ལྟ་ང་རང་ཚོ་ད་བོད་པ་རང་དུ་ཆགས་བསྡད་ཡོད་རེད་བ། མ་འོངས་པ་ད་ལྟ་འདིའི་བསྒྱུར་བཅོས་བར་ལ་རྒྱ་གར་མི་སེར་ཡོད་མཁན་ཅིག་གིས་ད་ང་ཚོའི་སྲིད་སྐྱོང་ནས་ད་ག་ནང་བཞིན་གྱི་བཀའ་ཤག་ལྷན་རྒྱས་དེ་དེ་བཞིན་གྱི་གཞུང་ཞབས་མང་པོ་ཞིག་དེ་འདྲ་ཞིག་ཕེབས་བསྡད་པ་ཡིན་ན། དེའི་གིས་ད་ལྟ་ང་རང་ཚོ་བཅའ་ཁྲིམས་དོན་ཚན་དྲུག་པའི་ནང་ལོགས་ལ་ལྷག་པར་དུ་རྒྱལ་སྤྱིའི་ཁྲིམས་ལུགས་དང་ཡུལ་ཁྲིམས་ བརྩི་སྲུང་འདི་ནང་མཐའ་མའི་དེ་ལྷག་དོན་བོད་མིའི་གནས་ཡུལ་རྒྱལ་ཁབ་ཀྱི་ཡུལ་ཁྲིམས་དང་ནི་མི་འགལ་བ་བྱ་རྒྱུ། ད་འདི་རྒྱལ་ཁབ་གནས་ཡུལ་རྒྱལ་ཁབ་ཀྱི་ཁེ་ཕན་ལ་ག་ཚོད་ཅིག་གི་ཨ་ནི་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད། ག་རེ་བྱས་ནས་ད་ལྟ་ཕ་གིའི་རྒྱ་གར་མི་སེར་ཅིག་འདུག་ཡར་སླེབས་པ་ཡིན་ན། ད་སོ་སོ་མངའ་སྡེ་ཕ་གིའི་ཁྱབ་ཁོངས་བྱས་ནས་མངའ་སྡེ་ནང་མངའ་སྡེ་གཞུང་ཡོད་རེད། ད་ག་ནང་བཞིན་གྱི་ནི་ཕ་གིའི་ལས་བྱེད་ས་མིག་ཡོད་རེད། ཨ་ནི་འདི་ད་ལྟ་གལ་སྲིད་ང་རང་ཚོ་གཞུང་གི་སྒྲིག་འཛུགས་འདི་རྒྱ་གར་ནང་གནས་ཀྱི་ཡོད་པ་ཡིན་ན་འདི་ག་ཚོད་ཅིག་གི་ཏག་ཏག་གནས་ཐུབ་ཀྱི་རེད་འདི་དྲི་བ་ཡིན། དྲི་བ་ལན་རྒྱག་གི་སུ་དུ་རེད་ཚོགས་མི། དེ་བྱས་ནས་དེ་བརྒྱད་པ་གཉིས་པ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། ཚོགས་གཙོ་མཆོག་ངེད་ཀྱིས་ད་ལྟ་འདི་ཞུ་ཡས་ལ། སྤྱི་འཐུས་གཅིག་གིས་དྲི་བ་གཅིག་སླེབས་སོང་། དེ་ལ་ལན་བྱུང་མ་སོང་བསམ་སོང་། ཚོགས་ཆུང་ངོས་ནས། ལོ་ལྔ་ལབ་ཡ་དེའི་ཚད་འཛིན་དེ་ག་འདྲས་བྱེད་ཀྱི་རེད་པས། དེ་གཏན་འབེབས་བྱས་པའི་རྗེས་ལ་ལོ་ལྔ་འགོ་བཙུགས་ནས་ལོ་རེ་རེ་བྱས་ནས་བཙུགས་ནས་འགྲིག་གི་རེད་པས། དེ་སྔ་ཆང་ས་བརྒྱབ་ཚར་བའི་རྗེས་བརྩིས་ནས་ཡ་བྱས་ནས་འགྲོ་དགོས་ཀྱི་རེད་པས། དེ་གསལ་པོ་ཅིག་བཟོས་ཐུབ་པ་ཡིན་ན་ཡག་པོ་འདུག་དེ་ཞུ་ཡ་ཡིན། ཚད་འཛིན་བྱེད་ས་དེ། ཚོགས་ཆུང་གི་ཚོགས་མི། ཚོགས་ཆུང་གི་ཚོགས་མི། ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གོང་དུ་རུ་སྤྱི་འཐུས་གཅིག་གིས་དོགས་འདྲི་ཞིག་གནང་སོང་། དེ་ལ་ལན་བྱ་ཡ་ལ་ཡ། ད་ནི་ང་ཚོ་རྒྱ་གར་གཞུང་གི་ཡུལ་ཁྲིམས་ཟེར་ཆོག་རེད་པ། དེ་གི་གནས་སྟངས་འདིའི་ཐོག་ལ་ང་ཚོ་གང་ཡིན་པ་དེ་ཞུས་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་ཁོ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱས་སོང་བ་ཡིན་པ་ན། དེའི་ཉིན་མོ་ནས་ད་ང་ཚོ་དེའི་གི་དཀའ་ངལ་ཚོ་འཕྲད་ཡག་གི་གཞི་རྩ་ཞིག་རེད། ད་ལྟའི་གནས་སྟངས་ལ་དེ་འདྲའི་རང་ཡོད་པ་ཞིག་ངོས་འཛིན་བྱེད་གི་མེད་ཟེར་ནས་དེ་དང་པོ་དེ་ད་ལྟ་ཞུ་ཡ་ཡིན། གཉིས་པ་དེ་ལ་བོད་ཀྱི་ཡུལ་མི་དང་མཉམ་དུ་ལུགས་མཐུན་གཉེན་སྒྲིག་བྱས་ནས་ལབ་དེ་རྩ་བའི་ངས་ལན་ཅིག་ཞུས་ཚར་ཡིན་ན། དོན་དག་རྡོག་རྡོག་ག་རེ་ལབ་དགོས་ཡོད་ལབ་དེ། དེའི་གི་དོན་དག་དེ་ལུགས་མཐུན་ནས་གཉེན་སྒྲིག་བྱས་ནས་ལབ་དེ། ཁྲིམས་ཐོག་ནས་གཉེན་སྒྲིག་བྱས་ནས་ལོ་ལྔ་ཟེར་བ་རེད། དེ་མ་གཏོགས་དེ་རིང་དེ་གཏན་འབེབས་བྱས་དང་དེ་ནས་ལོ་ལྔ་ཟེར་དེ་འདྲ་མ་རེད། གང་ལྟར་མི་ཞིག་གིས་ཁོ་རང་གི་བོད་ཀྱི་ཡུལ་མི་དང་མཉམ་དུ་རྒྱལ་ཁབ་གཞན་གྱི་མི་ཞིག་ལུགས་མཐུན་གྱི་གཉེན་སྒྲིག་བྱས་ནས་ལོ་ལྔ་སོང་ཡོད་ན་བྱེད་ཆོག་གི་རེད་ཟེར། དེ་ནི་ཁོ་དེ་གི་དོན་དག་ཡིན་ཞུ། དོན་ཚན་བརྒྱད་པ་དེ། བརྒྱད་པ་དང་པོ་ཟིན་པ་ཡིན། དོན་ཚན་12པ། གཞི་རྩའི་རང་དབང་དང་ཐོབ་ཐང་གཞན་ཁག་ཟེར་ཏེ་བརྒྱད་པ་དང་པོ་གསུང་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེའི་དོན་ཚན་འདི་གཞི་རྩའི་རང་དབང་དང་ཐོབ་ཐང་གཞན་ཁག་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟ་ཚོགས་ཆུང་གི་ངོས་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ལུགས་ཀྱི་བཀའ་བ་ཕུལ་ཟེར་ཡ་དེ་སྤྱི་འཐུས་ལྷན་ཚོགས་དེ་མར་བཏོན་གནང་ཤག་འདི་བཏོན་ཡ་དེ་ཁྲིམས་སྒྲིག་དེ་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་བཟོ་གི་ཡོད་པ་རང་བཞིན་གྱི་དབང་གིས་སྤྱི་འཐུས་ལྷན་ཚོགས་བྱས་ནས་ཁྲིམས་མི་དགོས་པའི་ཐོག་ནས་བཏོན་པ་རེད་པས། ཡང་མིན་ན། ད་རིང་འདི་བཏོན་པའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་སྒྲིག་ཆ་ཚང་ཅིག་འདི་ནང་ལ་ཚུད་དགོས་ཀྱི་རེད་པས། དེ་ཅིག་གསལ་བཤད་ཅིག་ཡོང་བ་ཡིན་ན་འདི་ལ་རྒྱབ་སྐྱོར་བྱེད་དང་མ་བྱེད་དང་། ད་མ་ནི་ཇི་ལྟར་ང་ཚོ་ལག་པ་བརྐྱང་ཡ་ཡོད་མ་རེད། དེ་ནས་བཀའ་ཤག་ངོས་ནས་བསམ་ཚུལ་ཕུལ་ཡ་དེ་ག་རེ་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱིས་ལབ་དུས་ཙམ་པ་ལ་དེ་ཚད་ཅིག་འཛིན་བཞག་ཡོད་རེད། གཞི་རྩའི་རང་དབང་ཐོབ་ཐང་འཕྲོག་ཡ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་ཁྲིམས་སྒྲིག་ཅིག་མ་གཏོགས་ཅིག་གི་ཁྲིམས་ཞིབ་ཁང་ཡིན་ནའི་རེད། འཛིན་སྐྱོང་གི་ཁྲིམས་སྒྲིག་གཞི་དེ་འདྲའི་བཟོ་གི་ཡོད། རང་དབང་ཅན་གྱིས་བཟོ་གི་ཡོད་རེད། དེ་ཚོ་དེ་གའི་དེ་ཨ་ནི་ཁྲིམས་སྒྲིག་འདི་ནང་ལ་ཚུད་ཀྱི་རེད་མ་རེད། ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱིས་ཟེར་ཡ་དེ་མར་བཏོན་པ་ཡིན་ན། ཚད་ལ་མ་སོན་ནས་ད་འདི་རང་དབང་ཐོབ་གཞི་རྩའི་རང་དབང་དམིགས་བསལ་འཕྲོག་ཡ་གི་དེ་འདྲའི་གནས་སྟངས་ཅིག་ཆགས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་ཁྲིམས་སྒྲིག་ཅིག་གི་མ་གཏོགས། གཞན་པ་གི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་དེ་གའི་དེ་ཚང་མ་ལོག་ཁྱབ་པ་བྱས་པ་ཡིན་ན། ཨ་ནི་སྒྲིག་འཛུགས་གཞན་པ་ལས་གཞི་རྩའི་རང་དབང་ཐོབ་ཐང་འཕྲོག་ཡ་གི་ནུས་པ་ཡོད་པའི་གི་རྣམ་པ་ཅིག་ཐོན་གྱི་མི་འདུག་པས་ཞེས་འདི་ཅིག་གསལ་བཤད་བྱུང་བ་ཡིན་ན། ཨ་ནི་རྒྱབ་སྐྱོར་དང་དེ་ཞུ་ཡ་ལ་ཁྱད་པར་འདུག་ཞུ། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། ད་ང་ཚོ་དོན་ཚན་12པ་གཞི་རྩའི་རང་དབང་གི་ནང་ལ། དེ་གི་ད་ཚིག་བརྗོད་རྙིང་པ་ནང་ལ་བོད་ཀྱི་འཕྲལ་ཕུགས་ཀྱི་རྩ་དོན་དང་མང་ཚོགས་ཀྱི་ཁེ་ཕན་ཆེད་ཁྲིམས་ལུགས་གང་རུང་འོག་བཀག་སྡོམ་བྱེད་དགོས་དང་། དེ་གི་ཁོ་དབྱེ་མཚམས་གཅིག་ཡོད་རེད། ལས་བྱེད་སོ་སོའི་ལས་རྒྱུན་རིང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ལུགས་ཀྱི་བཀག་པ་ཕུད་ལ། འདིའི་སྐབས་ཀྱི་གོ་བ་གཙོ་བོ་དང་འདྲ་དེ་ཚིག་བརྗོད་རྙིང་པ་ཡིན་པ་ཡིན་ན། ལས་བྱེད་ལ་ཁྱབ་པའི་སྒྲིག་གཞི་དེ་ལས་བྱེད་ཀྱི་བླང་དོར་སྒྲིག་གཞི་དེ་རེད། དེའི་ནང་ལོགས་ལ་དཔེ་བཞག་ན་གཅིག་ཚོགས་པ་ནང་ལ་ཞུགས་མ་ཆོག་པ་དང་། གཅིག་གསར་འགྱུར་གྱི་བརྒྱུད་ལམ་ལ་ཡང་རང་དབང་གི་ངོས་ནས་ཁོ་རང་གང་བསམ་པ་དེ་བཤད་མི་ཆོག་པའི་གནས་སྟངས་དེ་དེའི་འོག་ལ་ག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ ལས་བྱེད་ཀྱི་བླང་དོར་དང་ཐོབ་ཐང་གི་སྒྲིག་གཞི་དེ་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་ཀྱི་ཡོད་མ་རེད། བྱས་ཙང་དེའི་གི་རྒྱུ་མཚན་གྱི་ཐོག་ནས་གཅིག་དེ་རེད། གཉིས་པ་དེ་གོང་དུ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གསུངས་པ་ནང་བཞིན་གྱི་དེ་ལ་ཁྲིམས་སྒྲིག་གིས་ཟེར་ལབ་བཞག་ཡིན་པ་ཡིན་ན། སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པ་གི་རིགས་ཀྱི་ནང་ད་ལྟ་ཡན་ཆོད་ལ་དེ་འདྲའི་སྨྲ་བརྗོད་རང་དབང་དང་གཞི་རྩའི་ཐོབ་ཐང་རེད་བ། ད་ཡོད་རྒྱུ་དེ་དཀོན་པོ་རེད། དེ་ཡིན་ན་ཡང་དེ་ཡང་ཁྱབ་ཐུབ་ཀྱི་ཡོད་རེད། ཡིན་ན་གཙོ་བོ་དེ་འདིའི་སྐབས་ལ་ལས་བྱེད་སོ་སོའི་ལས་རྒྱུན་རིང་ལ་དེ་ང་ཚོ་ཚོགས་ཆུང་གི་ངོས་ནས་ད་ལྟ་གོང་དུ་བཤད་པའི་སྒྲིག་གཞི་དེ་ལ་གོ་བ་ལེན་ཡིན་ཟེར་དེ་གི་ཁྱབ་ཆེ་འདྲ་ཅིག་བཟོ་བའི་སྐད་ཆ་ཡིན། དེ་མ་གཏོགས་པའི་གི་དེ་མ་ཡིན་པའི་གི་ང་ཚོ་གཅིག་ལས་ཁུངས་དང་དེ་འདྲའི་གི་ད་ང་ཚོ་རང་དབང་ཅན་སྡེ་ཚན་གསུམ་དང་དེ་ཚོ་ཚང་མ་གི་ནང་གི་གཞི་རྩའི་རང་དབང་ཐོབ་ཐང་བཀག་བཞག་པ་དེ་འདྲ་ཡོད་ཡིན་པ་ཡིན་ན། དེ་འདི་ལ་ཁྱབ་པ་སྐད་ཆ་བཤད་ཀྱི་མེད། དེ་གི་བཤད་བཞག་ས་དེ་ང་ཚོ་གི་ད་ལྟ་སྨྲ་བརྗོད་རང་དབང་དང་ལས་བྱེད་དང་དེ་ཚོ་གི་ཐོག་ནས་དེ་ད་ལྟ་བཀག་ས་དེ་དེ་གི་སྒྲིག་གཞི་དེ་ཡིན་ཙང་དེ་གི་ཞིག་རེད་ཞུ། ང་འདིའི་ཐོག་ནས་དོན་ཚན་12པའི་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་23པ་བཀའ་བློན་གྱི་འོས་འདེམས་བྱེད་ཕྱོགས། འདིའི་ཐོག་ལ་བརྗོད་པ་དང་པོའི་ཐོག་ལ། བརྗོད་པ་དང་པོ་མེད་པ་ཡིན་ན་བརྗོད་པ་དང་པོ་ཟིན་པ་བྱས་ན་འགྲིག་གི་འདུག་དོན་ཚན་25པ་སྲིད་སྐྱོང་དང་བཀའ་བློན་རྣམ་པའི་ལས་ཁུར་དམ་འཇོག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བརྗོད་པ་དང་པོ་དང་འབྲེལ་ནས་དྲི་བ་ཞུ་ཡ་གཅིག་ལ། ད་ལྟ་སྲིད་སྐྱོང་དང་བཀའ་བློན་རྣམ་པའི་ལས་ཁུར་དམ་བཅའ་ཕུལ་ས་དེ་ད་ང་ཚོ་དཀའ་ངལ་ཅིག་འཕྲད་ནས་འདུག་སེ་དམ་བཅའ་ཕུལ་ས་ཅིག་བཟོ་གི་ཡོད་རེད། དེ་ཡིན་དུས་ད་ལྟ་ཚོགས་ཆུང་གི་ངོས་ནས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའམ་སྤྱི་འཐུས་ཚོགས་གཙོའི་མདུན་ནས་ཟེར་བྱས་ནས་དེ་བྲིས་ཡོད་རེད། དེ་ཡིན་དུས་སྒང་ལ་ད་སྔས་མ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མེད་པའི་གནས་སྟངས་ཆགས་ནས་དཀའ་ངལ་འོག་ནས་ཡིན་དུས། ཨ་ནི་ཚོགས་གཙོ་དང་ཆེས་མཐོའི་ཁྲིམས་ཞིབ་པ་གཉིས་ཀ་མེད་པའི་གནས་བབ་ཅིག་ལ་ཡང་ཚོགས་ཆུང་ངོས་ནས་དགོངས་པ་ག་འདྲ་བཞེས་ཡོད་ཟེར་བྱས་ནས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའམ་སྤྱི་འཐུས་ཚོགས་གཙོའི་མདུན་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ཟེར་ཡ་དེ། ཨ་ནི་གཅིག་འགྲོ་སྟངས་ཀྱི་ཐོག་ནས་ད་དཔེར་ན་དང་པོ་ཆེས་མཐོའི་ཁྲིམས་ཞིབ་པས་ཁྲིམས་ཞིབ་པ་ཆེ་བ་མདུན་ལ་ཕུལ་དགོས་ཡ་འདྲ་བོ་དང་། ཨ་ནི་དེ་མེད་པ་ཡིན་ན་ཚོགས་གཙོ་མདུན་ལ་ཕུལ་དགོས་ཡ་འདྲ་བོ་ངོས་འཛིན་པ་རེད་པས། ཡང་ན་སོ་སོའི་འདོད་པ་གང་ལ་ཡོད་པ་དེ་ད་གཉིས་ཀ་ཡོད་པ་ཆགས་ཤག་ངས་ཆེས་མཐོའི་ཁྲིམས་ཞིབ་པ་མདུན་ལ་ཕུལ་གི་ཡིན། ཁོ་ཚོགས་གཙོ་མདུན་ལ་ཕུལ་གི་ཡིན་ཟེར་ཡ། རྒྱ་གར་དེ་ཚོ་ཡིན་ན་དཔེར་ན་འདུག་བ། དེ་ཚོགས་པ་དེ་ཚོ་གི་ཁོ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དེ་ཚོ་གི་དམ་བཅའ་ཕུལ་སྟངས་དང་འདྲ་མི་འདྲ་མང་པོ་ཡོད་ར། དེ་འདྲ་གཅིག་བྱས། ཨ་ནི་གཉིས་པ་དེ། ཨ་ནི་དེ་འོག་ལ་བཀའ་བློན་གྱི་འདུག་བ། དང་གཉིས་པ་དེ་ལ་བཀའ་བློན་གྱི་དམ་བཅའ་ཕུལ་ཡ་དེ་སྲིད་སྐྱོང་གི་མདུན་ལ་ཕུལ་ཡ་དང་། དེ་ཡིན་དུས་ད་ལྟ་བར་དུ་ད་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་མེད་དང་མི་ཤེས། ཡིན་ན་འགྲོ་སྟངས་བཅས་ཀྱི་ཐོག་ནས་ད་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མདུན་ལ་ཕུལ་དགོས་དུས། མཛད་གཙོ་རྣམ་པའི་དམ་བཅའ་གཙོ་བོ་ཕུལ་ས་དེ་ཚང་མ་ཁྲིམས་ཞིབ་ཁང་ལ་གོ་སྒྲིག་བྱེད་དགོས་ཡོད་རེད་བ། དེ་ཡིན་དུས་རྣམ་པ་ཚོ་གིས་ཅིག་དེའི་སྐོར་ལ་ཡང་དགོངས་བཞེས་འདྲ་བོ་གནང་ཡོད་རེད་དམ་མ་རེད། ད་མ་འོངས་པ་ལ་དཔེར་ན་དམ་བཅའ་ཕུལ་ན་ཚོགས་གཙོ་མདུན་ལ་ཕུལ་ན་སྤྱི་འཐུས་ལྷན་ཚོགས་རང་ལ་ཕུལ་དགོས་རེད། སྲིད་སྐྱོང་མདུན་ལ་ཕུལ་ན་བཀའ་ཤག་ལ་ཕུལ་དགོས་རེད་ལབ་ཡ་འདྲ་བོ་དེ་འདྲ་རེད་པས། ག་འདྲ་རེད་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་25པའི་སྐོར་དེ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་དང་འདྲ་པོ་རུ་ཆགས་སོང་། དེའི་ནང་ལ་ཡ། ད་ང་ཚོ་ཁྲིམས་དང་སྒྲིག་གཞི་དེ་ག་འདྲ་ཞིག་བཟོས་པ་ཡིན་པ་ཡིན་ན་ཡང་། རྗེས་མ་དཔལ་ལྡན་ཚོགས་གཙོ་མཆོག་misinterpretation མ་ཕྱིན་པ་བྱས་བྱས་ནས་འགྲེལ་བརྗོད་འདི་ལ་ཡ་ཁག་གཉིས་ཀྱི་རྣམ་དཔྱོད་སྟོན་ཅིང་འགྲེལ་བཤད་རྒྱག་ཡ་མེད་པ་གཙོ་འདོན་ཅིག་ཐོག་ལ་ཡ་འགྲོ་དགོས་ཡ་དེ་གཙོ་བོ་རུ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ད་ལྟ་འདི་གི་ངོ་གདོང་དེ་ལ་བལྟས་པ་ཡིན་ན། ངོ་གདོང་དེ་ལ་བལྟས་པ་ཡིན་ན། ཨ་ནི་འདི་ག་རེ་ཟ། དམ་བཅའ་ཕུལ་མཁན་དེ་ལ་ཡ་གདམ་ག་ཡོད་བསྡད་པའི་གི་རྣམ་པ་རུ་ཅིག་ཐོན་བསྡད་ཀྱི་འདུག་དེ་ཡིན་དུས་ཙང་ནས་ཡ་ཨ་ནི་འདི་ནང་ལ་ཕལ་ཆེར་ཚིག་ཅིག་སྣོན་པ་ཞིག་བླུགས་པ་ཡིན་ན་ཡག་པོ་མེད་འགྲོ་བསམ་བསམ་ཞིག་དེ་འདྲས་དྲན་གྱི་འདུག་དེ་ཆེས་མཐོའི་ཁྲིམས་ཞིབ་པ་མེད་ཚེ་མེད་སྐབས་ཨ་ནི་སྤྱི་འཐུས་ག་རེ་ཟ་དེ་ཚོགས་གཙོའི་མདུན་ཟེར། དེ་ཚོ་བརྗོད་པ་གཉིས་པའི་སྐབས་སུ་སླེབས། བརྗོད་པ་གཉིས་པའི་སྐབས་སུ་སླེབས་ཡོང་དགོས་རེད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་25འདི་གི་དང་པོ་དེ་ད་དྲི་བ་ཏོག་ཙམ་འདྲ་པོ་ཆགས་ཀྱི་འདུག་ད་ཏོག་ཙམ་མ་འདྲ་བཟོས་ན་མ་གཏོགས་ཡང་བསྐྱར་ཟློས་ཆགས་ཀྱི་རེད་བ། འདི་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དམ་འབུལ་ཞུ་ཡས་འདི་ད་ཁྲིམས་ཞིབ་པ་མཆོག་ནས་ཡོད་པ་བྱས། ཚོགས་གཙོ་རྩ་ནས་ཞུ་ཡས་འདི། དྲི་བ་འདི་འདི་ཡིན། དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ཁབ་ཀྱི་དབུ་འཛིན་གྱི་ངོ་བོ་ཐོག་ནས་གཞི་བཞག་ནས་གནང་གི་ཡོད་རེད་པས། གཞུང་གཅིག་གི་དབུ་འཛིན་ཐོག་ནས་ད་དབུ་ཁྲིད་ཀྱི་ཐོག་ནས་གཞི་བཞག་ནས་གནང་གི་ཡོད་རེད་པས། གལ་སྲིད་གཞུང་གི་དབུ་ཁྲིད་གཅིག་རང་ལ་ངོས་འཛིན་གནང་གི་ཡོད་ན་ད་དེ་ང་དགག་བྱ་གང་ཡང་མེད། ད་དེ་ཁྱད་པར་མི་འདུག་བ། ཡིན་པ་ཡིན་ནའི་ལས་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གི་ངོ་བོ་གནང་གི་ཡོད་པ་ཡིན་ན། ད་ད་ལྟའི་ཆར་སྐྱབས་མགོན་རིན་པོ་ཆེ་རྒྱལ་ཁབ་དབུ་ཁྲིད་མཚན་ཐོག་ཏུ་ཡོད་མ་རེད་པ། འདི་ནང་དེ་ཡིན་དུས་ཙམ་པ་དེ་ཚོགས་གཙོ་ཚོ་གནང་བ་ཡིན་ན་ག་འདྲས་ལ་ཆགས་ཀྱི་ཡོད་ན། ཨ་ནི་ད་གིན་གཅིག་གིས་གསུངས་སོང་། དེ་ཕ་གི་ལ་ཆགས་ཀྱི་རེད་པས། ལས་རིམ་གནང་ཤོག་རེད་ཧ་ལས། ང་དེ་འོ་རེད། ཨ་ནི་དེ་ཁ་ས། ད་དེ་ཚོགས་གཙོ་དང་གནང་ན་དེ་གནང་གི་རེད་པས། ཕ་གིར་གནང་གི་རེད་པས་ཟེར་ཞོར་བ་དེ་ཡིན། ད་ཐུགས་རྗེ་ཆེ། སྤྱི་འཐུས་མི་འགྱུར་རྡོ་རྗེ་ལ་ཚབ་མ་རེད་པ། སྤྱི་འཐུས་མི་འགྱུར་རྡོ་རྗེ་ལ་མཇུག་བསྡུ་རོགས་དང་། དགོངས་འགལ་མེད་པ་ཅིག་བྱེད་དུས་ཙམ་ནས་ཡ། དེ་ཚོགས་ཆུང་ཐོག་ནས་ག་འདྲས་ཅིག་དགོངས་པ་བཞེས་ཡིན་ན་ཟེར་བྱས་ནས་དེའི་ཐོག་ལ་ཡ་གསལ་བཤད་ཅིག་བྱུང་བ་ཡིན་ན་ཐུགས་ཕན་གསོས་པ་བྱུང་གི་འདུག་བསམ་གྱི་འདུག་དེ་དེ་བཞིན་གྱི་བྱས་བྱས་ནས་དེ་དོན་ཚན་གཉིས་པའི་སྐོར་འདྲ་པོ་ཅིག་ཡིན་ན་ཡང་ད་ཅིག་ཁྲིམས་མཐུན་གྱི་ཐོག་ལ་ངོ་བོའི་ཐོག་ལ་ལྟ་སྟངས་ཀྱི་ཐོག་ལ་ཅིག་བཟོ་ཐུབ་ཡ་ཅིག་འབད་བརྩོན་ཅིག་བྱུང་བ་ཡིན་ན་དེ་ཡག་མི་འགྲོ་བསམ་ཚུལ། དེའི་དགོངས་པ་ག་འདྲས་བྱས་པ་ཡིན་ན་དེའི་ཐོག་འགྲེལ་བཤད་སྐྱོན་གནང་རོགས་གནང་ཞུ་ཡ་ཡིན། ད་དང་པོ་འདི་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཕུན་ཚོགས་ཕྱག་བཅོམ་ནས་འདི་གོ་སྐབས་ཕུལ་ཡ་ཡིན། ད་ལྟ་འདི་རིང་སྤྱི་འཐུས་མང་པོ་ཅིག་སླེབས་བསྡད་ཀྱི་འདུག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་བཅའ་ཁྲིམས་25་པའི་ནང་གསེས་དང་པོ་དེ་ལ་ཡ་འམ་དེ་ཡོད་པའི་གི་ཐོག་ནས་ད་གཉིས་ཀར་སུ་ལ་ཕུལ་དགོས་རེད་ཟེར་དེ་རེད། གདམ་ག་ཞིག་ཡོད་པ་སོང་དེ་གནད་འགག་རེད། དེ་མང་པོ་ཅིག་ཁ་སང་ང་ཚོ་བཀའ་མོལ་ད་ག་རང་བྱུང་། ཡིན་ནའི་གི་འམ་རྒྱག་དུས་ཙམ་པ་ང་ཚོའི་གི་གནད་འགག་དེ་ད་གཉིས་ཆ་ཡོད་པའི་གང་ཞིག་ཅིག་ལ་ཡ་ཨ་ནི་སུ་ལ་ཕུལ་ཕུལ་གི་བསམ་བློ་དེ་འདྲས་ང་ཚོ་གང་ཡང་མེད། སྤྱིར་བཏང་སྒྲིག་གཞིའི་ནང་ལ་ཁ་གསལ་གྱི་ཡོད་རེད། སྒྲིག་གཞིའི་ནང་ལ་ཁ་གསལ་པོ་མ་བྱུང་བ་ཡིན་ནའི་གི་ལམ་ལུགས་ཀྱི་ཐོག་ནས་ཁྲིམས་ཞིབ་པ་ཆེ་བ་ཡོད་ན་ཁྲིམས་ཞིབ་པ་ཆེ་ལ་ཕུལ་གྱི་ཡོད་པ་དེ་གི་ངོ་བོ་འདི་ལ་གཞི་བཞག་པའི་ཐོག་ནས་ང་ཚོས་ད་ག་རང་སྒང་ལ་ཡ་བསམ་བློ་བཏང་བྱས་འདི་རེད། ད་མེད་པ་ཡིན་ན་ཨ་ནི་ང་ཚོ་སྤྱི་འཐུས་ཚོགས་གཙོ། སྤྱི་འཐུས་ཚོགས་གཙོ་འདི་ག་དུས་ཡིན་ནའི་ད་ཡོད་པ་འདྲ་པོ་ཅིག་རེད། ཡོད་པ་འདྲ་པོ་ཅིག་རེད། ད་ལྟ་མང་པོ་ཅིག་གི་ཐུགས་ལ་ག་རེ་དགོངས་ཀྱི་ཡོད་རེད་ཟེར་ན། སྤྱི་འཐུས་དང་ད་ག་ནང་བཞིན་རེད། བཀའ་བློན་ཚོ་འོས་བསྡུ་མཉམ་དུ་བྱས་བྱས་འདི་ནས་ཨ་ནི་གཉིས་ཆའི་མེད་པ་སོང་ཙང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕུལ་ཟེར། སྤྱི་འཐུས་ཚོགས་གཙོ་དང་སྤྱི་འཐུས་རྒྱུན་ལས་འདི་དམ་བཅའ་མ་ཕུལ་བར་དུ་ཡོད་པ་རེད། བྱས་ཙང་ཕུལ་སའི་ལམ་ཁ་འདི་ཡོད་པ་སོང་ཙང་ལྟེམ་ཤོས་འདི་སྤྱི་འཐུས་ཚོགས་གཙོ་ལ་ཡ་ང་ཚོས་ངོས་འཛིན་ཟིན་ནས་རེད། བསམ་བློ་འཁྱེར་སྟངས་འདི་རེད། ཁྲིམས་ཞིབ་པ་ཆེ་བ་ཡོད་ན་ཁྲིམས་ཞིབ་ཆེ་བ་ཁོ་རང་རང་ལ་ཡ་སྔ་རྒྱུན་ལྟར་ཡིན་ཤག་ཅིག་ག་ལ་བསམ་བཏང་བ་རེད། ཡིན་ནའི་གི་ད་ལྟ་དེ་ཚོགས་མི་ཚོའི་ཐོག་ནས་གསལ་ཁ་དགོས་འདུག་གསལ་ཁ་དགོས་ཡ་དེ་གལ་ཆེན་པོ་འདུག་འམ་ཟེར་ཡ་དེ་འདུག་འཐེན་ཡ་ཉེན་ཁ་འདུག་ཅེས་དགོངས་པ་ཡིན་ན་འདི་ལ་དཔག་པའི་གི་ག་རེ་གནང་བ་ཡིན་ནའི་གི་ང་ཚོ་གནང་སའི་ལམ་ཁ་ཅིག་ཡོད་རེད་བསམ་པ་དྲན་གྱི་འདུག་དེ་ནི་ཚོགས་ཆུང་གི་བསམ་བློ་འཁྱེར་སྟངས་དེ་དེ་འདྲས་ཅིག་ཡིན་ཞེས་བྱས་འདི་གཅིག་ཞུ་ཡ་ཡིན། དེ་ནས་གསར་འཛུགས་གཉིས་པ་དེའི་ཐོག་ལ་ཡ་ང་ཚོ་ད་ལྟ་དེ་གཏན་འབེབས་བྱས་ཏེ་ད་བར་སྐབས་དཀའ་ངལ་ཅིག་གི་ཐོག་ནས་འདུག་སེ་རེད། བྱས་ཙང་འདིའི་གི་སྤྱིར་བཏང་ད་ཁྲིམས་ཞིབ་པ་ཆེ་བ་ཡ་ཕུལ་དགོས་རེད་གསུང་བའི་གནས་ཀྱི་ཚོགས་ཆུང་ངོས་ནས་དེའི་ཐོག་ལ་ཡ་བསམ་ཚུལ་གང་ཡང་མེད། ཐབས་ལམ་ཅིག་བཏོན་པ་ཡིན། དཀའ་ངལ་དེ་འདྲས་མ་ཡོང་བའི་ཆེད་དུ། ད་ལྟ་བར་དུ་ང་ཚོ་འདི་འདྲས་ཀྱི་ལམ་ཁ་དེ་མེད་པ་སོང་ཙང་ད་ལྟ་བར་དུ་འགག་བསྡད་པ་རེད་བ། དེ་ཡིན། ཡང་འདི་ལབ་པའི་ཐོག་ནས་ཚོགས་ཆུང་ཚོགས་གཙོའི་ཐོག་ནས་འགྲེལ་བཤད་འདི་ཞུས་པའི་ཐོག་ནས་ཡང་ཐུགས་ལ་འདི་འདྲས་དགོངས་སྲིད་མདོག་ཁ་པོ་རེད། ད་ངས་འདི་གསལ་པོ་བྱས་ནས་ཞུ་གི་ཡོད། ལྷག་བསམ་རྣམ་དག་རང་ཡིན། ད་ལྟ་བཀའ་མོལ་དེ་མ་བྱུང་གོང་ནས། ཨོ་ཁོ་བཀའ་བློན་འོས་མི་རེད། ཡང་འགྲོ་ས་ལམ་ཁ་མགྱོགས་པོ་ཞིག་བཟོས་འདུག་བསམ་པ་དེ་འདྲས་དགོངས་ན། ད་འདི་དགོངས་སྲིད་ཀྱི་རེད་བ། ཁ་སང་ཚོགས་ཆུང་ནང་ལ་ངས་གསལ་བཤད་ཞུས་ཡིན། གལ་སྲིད་ང་ཚོ་འདི་འདྲས་བྱས་བྱས་དགོངས་པ་ཡིན་ན། ངས་ཀྱི་ལྷག་བསམ་རྣམ་དག་ངས་ཟེར་ནས་ད་ང་ཚོ་འདིའི་སྐབས་ལ་བཀའ་མོལ་ཞུ་ཚུགས་པ། གལ་ང་ལ་ཡང་འདི་འདྲས་ཡང་འདི་འདྲས་དགོངས་པ་འདི་འདྲས་ཡིན་པ་ཡིན་ན། ངས་ཀྱི་འོས་མི་འདི་ནས་འཐེན་དགོས་སོ་མ། དེ་འདྲའི་དོགས་པ་ཁྱོན་ནས་མ་ཟ་རོགས་ཞེས་ཞུས་པ་ཡིན། ད་རེས་ཡང་དེ་ལས་དོགས་པ་དེ་འདྲ་ཡོད་པ་ཡིན་ན། ངས་ད་ལྟ་མཐའ་གཅིག་ཏུ་དཔལ་ལྡན། ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཚོགས་ཆུང་བཙུགས་རེད། ཚོགས་ཆུང་གི་ཚོགས་གཙོ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་བཙུགས་པ་རེད། དེ་ལ་ངོས་འཛིན་བྱས་ནས་ལན་ག་འདྲ་སླེབས་ཀྱི་ཡོད་དགོས། ད་ལྟ་སོ་སོ་སྒེར་དང་ནམ་རྒྱུན་ནས་ཅིག་རྩེད་མོ་འདྲ་བོ་དང་མཉམ་དུ་རྩེད་བསྡད་ཡ་དེ་མ་རྩེད་པ་ཡིན་ན། ཚོགས་ཆུང་ཡིན་ན་གཟི་བརྗིད་ཆེ་ཡ་ཡོད་རེད། སྤྱི་འཐུས་ལྷན་ཚོགས་ཚོགས་ཆུང་ཆགས་ཀྱི་རེད། ད་དེ་འདྲ་བྱས་ན་ཨ་ནི་ཕར་འཐེན་ཚུར་འཐེན་མང་པོ་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད་ད། དེ་ཡིན་དུས་དེ་ཚོ་གཅིག་སོ་སོ་ལ་ག་རེ་ཡིན་པ་ཡིན་ན་སོ་སོ་དངོས་གནས་ཀྱི་ཕ་གི་ལ་ཡིན་པ་ཡིན་ན་དེ་མ་ལབ་ན་ཡག་པོ་ཡོད་རེད། དེ་དཔལ་ལྡན་ཚོགས་གཙོ་སྟངས་འཛིན་བྱས་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ལགས། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས་འཕྲོས་ཏེ་གསུང་གནང་དང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་ལ་ཡ་ངོས་ལེན་ཆ་ཚང་ཞུ་གི་ཡོད། དེ་དངོས་གནས་རེད་ཤག་རེད་ཤག་ཡིན་ནའི་ག་ད་རྣམ་རྟོག་ང་ཚོ་མང་པོ་ཞེ་པོ་ཅིག་ཡོད་སོང་ཙང་ཡང་འདི་འདྲ་ཞུས་ན་དེ་སྟབས་བདེ་རེད་ཤག་ད་ཐག་ཆོད་ལ་ཡག་ག་ཡོད་རེད་བསམ་པ་དྲན་སོང་། སྤྱིར་བཏང་ད་ལྟ་དེ་གསུང་བ་འདི་ལ་ཡ་ངོས་ལེན་ཞུས་པའི་ཐོག་ནས་ངས་གི་ད་ལྷག་མ་སྐད་ཆ་ལྷག་མ་དེ་ཞུ་གི་མེད། ཞུ་གི་མེད། ད་ག་རང་ལ་ཡ་ངོས་ལེན་ཞུ་གི་ཡིན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། ད་མང་པོ་ཡོད། དེ་རྗེས་ལ་མཉམ་དུ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་འདི་ལ་གོང་ལ་སྤྱི་འཐུས་རྣམ་པ་ཚོའི་གསུང་ཡ་དང་འདྲ་བོ་འདུག་དེ་ཡིན་ནའི་དོན་ཚན་དང་པོ་འདི་ད་ག་འདྲ་ ཅིག་བསྐྱར་བཅོས་ཚོགས་ཆུང་ཚོགས་གཙོ་རྒན་གྱི་ནས་འགྲེལ་བཤད་ཅིག་བསྐྱོན་སོང་། ཨ་ནི་འདི་ལ་འདི་མ་ཡིན་པའི་ཐོག་ནས་ད་ངས་འདི་གཉིས་པ་དེ་ཡིན། གསར་འཇུག་འདི། དེའི་ནང་ལོགས་ལ་གལ་སྲིད་འདི་སྲིད་སྐྱོང་ལ་བཀའ་བློན་རྣམ་པའི་དམ་འབུལ་དེ་བཟོས་པ་ཡིན་ན། ཨ་ནི་དམངས་གཙོའི་ཀ་བ་གསུམ་གྱི་ཡང་ཅིག་ལྗིད་སྙོམས་སྟངས་འཛིན་ལ་དོ་ཕོག་འགྲོ་གི་རེད་འགྲོ་གི་མ་རེད། དེ་ཞུ་ཡིན། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ད་ག་རང་སྒང་ལ་ཡ་ནི་འབྲེལ་ཡོད་སྤྱི་འཐུས་ནས་བཀའ་འདྲི་གནང་སོང་། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཚོགས་གཙོ་ནས་ཡ་ནི་གསལ་བཤད་གནང་སོང་། དེ་བྱེད་དུས་ད་ཧ་ལམ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཀུན་སློང་འདྲ་ཡིན་པ་ཡིན་ན། ཁྲིམས་ཞིབ་པ་དེ་ཁྲིམས་ཞིབ་པ་ཆེ་བ་དེ་ཡོད་པ་གཞི་བཞག་གི་སྒང་ནས་ཡ་ནི་དེ་འདྲའི་གི་བཀའ་སློབ་གནང་གི་འདུག་ད་གལ་སྲིད་ཨ་ནི་མེད་པ་གི་གནས་སྐབས་བྱུང་བ་ཡིན་ན་སྤྱི་འཐུས་ཚོགས་གཙོ་ཟེར་ཡ་དེ་ཡིན་དུས། འདི་ནང་ལོགས་ལ་ཡ་ནི་འམ་ཟེར་ཡ་དེ་ང་ཚོ་སྤྱི་འཐུས་ཚང་མ་གི་དམ་འབུལ་བྱས་དུས་ཁོ་གདམ་ག་རང་གི་ངོ་བོ་ཅིག་ཆགས་ཀྱི་འདུག་གདམ་ག་དེ་ཅིག་བྱ་ཉན་གི་མི་འདུག་དེ་ངེས་པར་དུ་ཁ་གསལ་བོ་ཅིག་བཟོས་ནས་དཔེ་ཆ་བཞག་ན། གསུང་ཡ་རེད། ལགས་སོ། གཉིས་པའི་སྐབས་སུ་ཆ་ཤས་ཞུ་ཆོག་ཅིག་བརྒྱད་པ་གཉིས་པའི་སྐོར་ལའང་རྣམ་པ་ཚོ་བཟོ་བཅོས་གནང་ནས་ཕེབས་འོང་ན། ད་བརྒྱད་པ་གཉིས་པ་གཞི་ནས་འགྲོ་རྒྱུ་རེད་ད་ལྟ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་25པ་སྲིད་སྐྱོང་དང་བཀའ་བློན་རྣམ་པའི་ལས་ཁུར་དམ་འཇོག་གི་གསར་འཇུག་དེ་སྐོར་ལ་ཡིན། དེ་གི་ནང་ལོགས་ལ། འདེམས་ཐོན་བཀའ་བློན་རྣམ་པ་ལས་ཁུར་དུ་མ་ཞུགས་གོང་སྲིད་སྐྱོང་གི་མདུན་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་གྱི་ལས་ཁུར་དང་གསང་སྤྱོད་དམ་བཅའ་ལེན་དགོས་ཟེར་ཡ་དེ་གི། ཨ་ནི་རྣམ་པ་ཟེར་ཡ་ཚིག་དེ་ག་རེ་བྱས་ནས་བཅུག་པ་རེད། ཨ་ནི་དེ་གི་འོག་ནས་བཀའ་བློན་ལ་སྤྱི་འཐུས་མང་བ་ཡོད་རེད། སྤྱི་འཐུས་དེ་ཚོ་ལ་ཡང་རྣམ་པ་ཟེར་ཡ་ཚིག་དེ་མི་འདུག་འོག་ནས། ཨ་ནི་གང་ཡིན་ཟེར་ན་ང་ཚོ་མང་ཚིག་ཉུང་ཚིག་དེ་གི་སྔོན་མ་དཀའ་ངལ་མང་པོ་ཅིག་འཕྲད་ནས་ང་ཚོ་ད་ལྟ་རྙོག་དྲ་མང་པོ་ཅིག་དེ་ནས་མར་ཡོང་དགོས་རེད་བ། དེ་བྱས་ཏེ་ཨ་ནི་འདེམས་ཐོན་བཀའ་བློན་གྱིས་ཟེར་ལབ་བཞག་པ་ཡིན་ན་ཁོ་དེ་ཁོ་སྡེབ་གཅིག་ལ་དམ་བཅའ་ཕུལ་ས་ནི་ང་ཚོ་ལ་ད་ལྟ་དེ་ལམ་ལུགས་དེ་མི་འདུག་བ། ཡང་རྒྱལ་ཁབ་གཞན་པ་ལ་དེ་འདྲ་ཡོད་རེད་ཟེར་གི་འདུག་སྤྱི་འཐུས་ཚང་མ་མཉམ་དུ་འཛོམས་ནས་ཡར་དམ་བཅའ་ཕུལ་ཡ་དེ་འདྲ་ཡིན་ན་རྣམ་པ་དང་མང་ཚིག་བྲིས་པ་ན་གནད་འགག་གང་ཡང་མི་འདུག་ང་ཚོ་རེ་རེའི་ཁ་ལ་མི་རེ་རེའི་ཁ་ལ་འགྲོ་ནས་དམ་བཅའ་ཕུལ་དགོས་ཀྱི་ཡོད་དེ། ཨ་ནི་གྱིས་ཟེར་བྲིས་བཞག་པ་ཡིན་ན་མ་འགྲིག་པ་མེད་དེ། རྣམ་པ་ཟེར་དེ་ག་རེ་བྱས་ནས་བཅུག་པ་རེད་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་ནས་ང་ཚོའི་སྤྱི་ཚོགས་ཀྱི་དཀའ་ངལ་མང་པོ་ཅིག་སེལ་ཡག་གི་ཐབས་ལམ་ཆེད་དུ་བཙུགས་པ་རེད་བསམ་གྱི་འདུག་ཡིན་ན་ཡང་ད་དེ་རིང་ང་རང་ཚོ་བཅའ་ཁྲིམས་བསྐྱར་བཅོས་ཤིག་འཁུར་ཡོང་དགོས་རེད། སྲིད་སྐྱོང་དང་བཀའ་བློན་རྣམ་པའི་ལས་ཁུར་དམ་འཇོག་གི་སྐབས་ལ། ཡིན་པ་ཡིན་ན་ཡང་གཏན་འབེབས་ཀྱི་ཡིག་ཆ་དེའི་སྒང་དང་ཨ་ནི་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཚོགས་གཙོས་གསལ་བཤད་བྱས་ཡོང་བ་དེ་གཉིས་ཀ་དེ་གཞི་ནས་ཁ་ཁ་ཆགས་འགྲོ་འདུག་ཟེར། དེ་ཡིན་དུས་འདི་གི་མ་འོངས་པ་དཀའ་ངལ་སེལ་ཐུབ་ནས་མི་ཐུབ་ནས་དེའི་སྒང་བསམ་གཞིག་ནན་མོ་གནང་དགོས་འདུག་ཞེས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་དོན་ཚན་25པའི་སྐོར་ལ་ནས་བཀའ་མོལ་ཁ་ཤས་གནང་སོང་། གཞི་རྩའི་ང་ཚོ་ཚོགས་ཆུང་གི་ཚོགས་གཙོ་གིས་གསལ་བཤད་གནང་སོང་། དེའི་སྒང་ལ་ངས་ཁ་སྣོན་ཁ་ཤས་ཞུ་ཡ་ཡིན། ནང་གསེས་དང་པོ་དེ་ལ་ཁྲིམས་ཞིབ་པ་ཆེ་བའམ་སྤྱི་འཐུས་ཚོགས་གཙོས་ལབ་ཡོད་རེད། ང་ཚོ་དེ་གི་དམིགས་བསལ་འདྲ་དེ་ཁ་གསལ་པོ་བྱས་ནས་གྲོས་ཚོགས་ར་བ་ནང་ལ་བཤད་ཡ་ལ་ཡ། ཁྲིམས་ཞིབ་པ་ཆེ་བ་ཡོད་པའི་སྐབས་ལ་ངེས་པར་དུ་དམ་བཅའ་ཕུལ་ས་ཁྲིམས་ཞིབ་པ་ཆེ་བ་རང་ལ་ང་ཚོ་གི་དམིགས་ནས་བཟོས་བཞག་རྒྱུ་ཅིག་ཡིན། ད་མེད་པའི་གནས་སྐབས་ཅིག་ཤར་སོང་ཡིན་པ་ཡིན་ན། དེ་ནི་སྤྱི་འཐུས་ཚོགས་གཙོ་གི་མདུན་ལ་ཞུ་དགོས་ཡག་གི་གནས་སྟངས་དེ་ང་ཚོ་གི་ཚོགས་ཆུང་གི་ལངས་ཕྱོགས་དེ་ཁ་གསལ་པོ་བྱས་ནས་དེ་ཡིན་ཞེས་དེ་ཞུ་ཡ་ཡིན། དེ་ནས་གཉིས་ཀ་མེད་པའི་སྐབས་ལ་གསུང་མཁན་བྱུང་སོང་། གཉིས་ཀ་མེད་པའི་སྐབས་དེ་ད་རྟག་པ་མཐའ་བཟུང་བྱས་ནས་བཤད་ན་ད་ཡོང་དེ་འདྲའི་གི་གནས་སྐབས་ཡོང་སྲིད་པ་རེད་དེ། ཡིན་ན་ད་དོན་དངོས་པོའི་ཐོག་ནས་བཤད་ན། གོང་དུ་ཚོགས་གཙོ་གིས་གསལ་བཤད་གནང་པ་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གི་དུས་ཡུན་རྫོགས་མཚམས་ཀྱི་ས་མཚམས་དེ་འདྲ་གི་མ་རེད། ད་ག་ནང་བཞིན་ང་ཚོས་གཤམ་གྱི་ཁྲིམས་སྒྲིག་བསྐྱར་བཅོས་གཅིག་གི་ནང་ལ་སྔོན་མ་ཡིན་ན་སྤྱི་འཐུས་ལྷན་ཚོགས་དུས་ཡུན་དེ་ལོ་5ལ་ད་རེས་དེ་ལ་ཡང་སྔོན་མ་གི་གནས་སྟངས་དེ་འདྲ་བྱུང་ཡིན་པ་ན་ཡང་ས་མཚམས་ཀྱི་ཐོག་ནས་ཁོ་ར་གསལ་བཤད་ཅིག་ཡོད། བྱས་ཙང་དེ་འདྲའི་གི་ཐོག་ནས་བྱས་ན་གཉིས་ཆ་མེད་པའི་དུས་ཚོད་ཅིག་དེ། རྟག་པ་མཐའ་བཟུང་ཙམ་མ་གཏོགས་ཡོང་ཁག་པོ་ཡོད་རེད་ཟེར་དེ་བཤད་ཡ་གཅིག་ཡིན། དེ་ནས་ད་ག་ནང་བཞིན་གྱི་ད་ལྟ་བཀའ་བློན་རྣམ་པ་རེད། ལས་ཁུར་དུ་བྱེད་དུས་ད་སྲིད་སྐྱོང་གི་རྣམ་པ་ལ་དེ་ལ་སྤྱི་བཏང་རྩ་བའི་སྤྱོད་པ་གཉིས་པ་སྐབས་ལ་ག་རེ་གནང་ན་དེ་རེད་དེ། ང་ཚོ་ཚོགས་ཆུང་ངོས་ནས་དེ་ལ་འགལ་བ་ཅིག་ཡོད་པ་དང་དེ་གི་གོ་བ་སྟོན་མ་ཐུབ་པ་གང་ཡང་ངོས་འཛིན་བྱེད་ཀྱི་མེད་ཞུ་ཡ་ཡིན། དེ་ནས་དེ་ཞུ་དགོས་ཡག་གི་དེ་གི་རྒྱབ་ལྗོངས་དེ་ག་རེ་བྱས་ནས་རེད་ལབ་ན། སྤྱི་ཡོངས་ང་ཚོ་གི་སྒྲོམ་གཞི་ཁོ་རང་ནང་ལ་སྔོན་མ་ཡིན་ན་ཡང་། དཔེ་བཞག་ན་སྤྱི་འཐུས་རྣམ་པ་དང་པོ་གི་དམ་འབུལ་མ་ཡིན་པའི་གི་སྐོར་སྒུག་ཐོ་ནང་ནས་ཡར་ཡོང་བ་ཚང་མ་དེ་སྤྱི་འཐུས་ཚོགས་གཙོ་ས་ལ་དམ་བཅའ་ཕུལ་དགོས་རེད། དེ་ཡིན་དུས་ད་ད་ལྟའི་དུས་ཚོད་ལ་སྲིད་སྐྱོང་གི་མདུན་ལ་བཀའ་བློན་དེ་ཚོ་དམ་བཅའ་ཕུལ་ཐུབ་པ་ཡིན་པ་ཡིན་ན། དེ་སྟབས་བདེ་བོ་འདུག་ཅིག་སྤྱི་ཡོངས་ཀྱི་སྔོན་མ་ནང་ལ་དགོངས་ཚུལ་32ཀྱི་ནང་ལོགས་ལ། བཀའ་བློན་རྣམ་པ་དེ་རྩ་བའི་གི་དཔལ་ལྡན་སྲིད་སྐྱོང་སྐབས་སོ་སོ་གི་མཚན་འདོན་གནང་པ་ཙམ་གྱིས་གྲོས་ཚོགས་ནང་འགྲོ་དགོས་ཀྱི་མི་འདུག་ཟེར་མཁན་གྱི་དེ་འདྲའི་གི་དགོངས་ཚུལ་32མང་པོ་བྱུང་ཡོད་རེད། དེ་ཡིན་དུས་ད་ད་ལན་ང་ཚོའི་གནས་སྟངས་དེ་ལ། སྔོན་མའི་གནས་སྟངས་གཅིག་ལ་མཚོན་པ་ཡིན་ན་གྲོས་ཚོགས་རང་ནང་ལ་ཐག་གཅོད་དེ་བཀའ་བློན་གྱི་འོས་འདེམས་བྱེད་ཐུབ་པ་བྱས་ཟེར་ཁོ་ཡོངས་གྲགས་ཀྱི་སྤྱི་འཐུས་ལྷན་ཚོགས་ངོས་ནས་དེ་ངོས་འཛིན་བྱས། ཡིན་ན་ཁྲིམས་ཞིབ་ཁང་གི་ངོས་ནས་གནས་སྟངས་གཅིག་ལ་བཀག་ནས་དེ་འདྲའི་ལས་ཁུར་གྱི་དམ་བཅའ་ཕུལ་མ་ཐུབ་པའི་གནས་སྟངས་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་མ་འོངས་པ་ལ་འཛིན་སྐྱོང་གི་ལས་དོན་སྟབས་བདེ་པོ་དང་ཚགས་ཚུད་པོ་དེ་འདྲ་ཡོང་བའི་ཆ་ནས་དེ་ནས་བཀའ་བློན་རྣམ་པ་དེ་སྲིད་སྐྱོང་ལ་དམ་བཅའ་ཕུལ་ཡ་ཡིན་པ་ཡིན་ན་དེ་ཡག་ག་འདུག་ཟེར་ང་ཚོ་གི་ལངས་ཕྱོགས་དེ་དེ་རེད་ཞུ་ཡིན། དེ་ཡིན་དུས། དེ་གཅིག་རེད། དེ་ནས་ལྗིད་མཉམ་སྟངས་འཛིན་གྱི་སྐོར་ལ་གསུངས་སོང་། དེ་འབྲེལ་བ་ཁྱོན་ནས་ཡོད་མ་རེད་ཞུ་ཡིན། རྒྱུ་མཚན་ག་རེ་བྱས་ལབ་ན། དམ་བཅའ་ཕུལ་དང་མི་ཕུལ་དེ་འགན་དབང་གི་གཅིག་པོ་དེ་འབྲེལ་བ་ཆེ་མ་རེད། ག་རེ་བྱས་ལབ་ན་འགན་དབང་ལྗིད་མཉམ་སྟངས་འཛིན་ཟེར་དུས། ཁོ་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཡིན་ན་ཁྲིམས་ལུགས་གཏན་འབེབས་བྱས་དང་དེ་དང་འབྲེལ་བའི་གཅིག་ཡོད་རེད། འཛིན་སྐྱོང་གི་ལས་དོན་གྱི་ཐོག་ནས་གཅིག་ཡོད་རེད། ཁྲིམས་ཞིབ་ཁང་ཡིན་པ་ཡིན་ན་གཙོ་ཆེ་ཤོས་དེ་ད་ང་ཚོ་གི་ཁ་ཐད་ཀར་ཞུས་པ་ཡིན་ན། ཁོ་ཁྲིམས་ཀྱི་ཐོག་ནས་ཁྲིམས་ལུགས་དབང་འཛིན་གྱི་ཐོག་ནས་ཐག་གཅོད་བྱས་དེ་རེད་མ་གཏོགས་དམ་བཅའ་ཕུལ་ཡ་དེ་གཅིག་དབང་ཆ་ཞིག་དང་དེ་འདྲའི་གི་ཐོག་ནས་ཁྱད་པར་འགྲོ་ཡ་གི་གནས་སྟངས་ཤིག་མ་རེད། བྱས་ཙང་དེ་ཡིན་དུས་དེའི་ཐོག་ནས་ང་ཚོའི་ངོས་ནས་དེ་ལ་ཁྱད་པར་ཡོད་པ་ཞིག་གང་ཡང་ཞུ་གི་མེད་ཞུ་ཡ་ཡིན། དེ་ནས་གཞུང་གི་དབུ་ཁྲིད་དང་ཅི་ཅི་མང་པོ་གསུངས་སོང་། ད་དེ་སྤྱིར་བཏང་32གསུངས་རེད་མ་གཏོགས་པའི་ང་ཚོ་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་དེ་ག་རེ་ཡིན་པ་དེ་ཚང་མས་མཁྱེན་དགོས་རེད། བྱས་ཙང་དེ་ཡིན་དུས་དེའི་ཐོག་ལ་གསལ་བཤད་མང་པོ་ཞིག་གིས་ཞུ་དགོས་ཡ་གནས་སྟངས་ཆགས་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན། ཞེས་ད་ལྟ་སྤྱི་འཐུས་གསུམ་ལྷག་དེ་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་25པ་སྲིད་སྐྱོང་དང་བཀའ་བློན་རྣམ་པའི་ལས་ཁུར་དམ་འཇོག་འདི་གི་ཨ་ནི་ངོ་གདོང་ལ་ཕར་ལྟ་བ་ཡིན་ན་ད་ཞེ་དྲག་ཡག་པོ་དང་སྟབས་བདེ་བོ་རེད། ད་ད་ལྟ་ང་ཚོ་དཀའ་སེལ་ལ་སྤྱི་འཐུས་ཚོགས་གཙོས་ཁྲིམས་ཞིབ་པ་ཆེ་བ་ཡོད་ན་དེ་དང་ཨ་ནི་ཁྲིམས་ཞིབ་པ་ཆེ་བ་མེད་པ་ཡིན་ན་སྤྱི་འཐུས་ཚོགས་གཙོས་འདི་ནས་དམ་འབུལ་ཞུ་ཡ་དེ་རེད། དེ་དུས་སྒང་ལ་སྤྱི་ཡོངས་ཀྱི་འདི་གི་ལྟ་གྲུབ་དང་ཨ་ནི་འདི་འདྲའི་སྒང་ལ་ཨ་ནི་བཅའ་སྒྲིག་བསྐྱར་བཅོས་ཚོགས་ཆུང་ལ་འགྲེལ་བཤད་རྒྱག་ཡ་དེ་འདྲ་ཡོད་པས། དྲི་བ་དེ་ཡིན། སྤྱི་ཡོངས་ཀྱི་ང་ཚོའི་མང་གཙོའི་གཞུང་རྒྱལ་ཁབ་ཁག་ཡིན་ན་རེད། སྒྲིག་འཛུགས་ཁག་དེ་འདྲའི་གི་ནང་ལོགས་ནས་ཅིག་མ་འདྲ་བ་འདྲ་བོ་ཅིག་དང་གསར་བ་འདྲ་བོ་ཅིག་ཚོར་སོང་། སོ་སོ་གི་དེ་དུས་སྒང་ལ་ཨ་ནི་རྣམ་པ་ཚོ་འདི་ཁེ་ཡོང་ད་དཔེ་བཞག་ན་འཛིན་སྐྱོང་གི་སྲིད་སྐྱོང་དང་དེ་ཚོ་གི་ཨ་ནི་སྤྱི་འཐུས་ཚོགས་གཙོ་གི་ནང་གི་དམ་འབུལ་ཞུ་ཡ་གི་ལམ་ལུགས་དང་ལྟ་གྲུབ་ཀྱི་རྒྱབ་ལྗོངས་དེ་འདྲའི་འགྲེལ་བཤད་རྒྱག་ཡ་ཡོད་ཡ་ཟེར་འོ་དེ་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་25འི་ཐོག་ལ་ཡ་དོན་ཚན་དང་པོ་དེ་ལ་ཡ་ཅིག་གང་ཅི་ཞུ་ཡ་ཡིན། ཁྲིམས་ཞིབ་པ་ཆེ་བའམ་ཟེར་ཏེ་འམ་དེ་ཚབ་ལ་ཡ་སྐབས་འམ་དེ་ཚབ་ལ་ཡ་མེད་ཚད་ཟེར་དེ་འདྲ་ཅིག་བསྐྱོན་པ་ཡིན་ན་ཚོགས་ཆུང་གི་ཐོག་ནས་དེ་ལ་དཀའ་ངལ་ཡོད་དམ་མེད། དེ་ཅིག་བཀའ་འདྲི་ཞུ་ཡ་ཡིན། དེ་གང་ཡིན་ཟེར་ན་རྒྱུ་མཚན་ག་རེ་ཟེར་ན་དེ་བཅའ་ཁྲིམས་བསྐྱར་བཅོས་ནང་ལ་ཡ་དོན་ཚན་མང་པོ་ཅིག་ནང་ལ་ཡ་འམ་དེ་འདུག་བྱས་ཙང་དེ་བསྐྱར་བཅོས་བྱས་པ་ཡིན་ན་མེད་ཚད་ཟེར་ནས་བསྐྱར་བཅོས་བྱས་པ་ཡིན་ན་དགག་བྱ་ཡོད་དམ་མེད་དེ་ཞུ་ཡ་བཀའ་འདྲི་ཞུ་ཡ་ཡིན། དེ་ཚོ་དེ་ཚིག་ཁོ་རང་འགྱུར་བ་འགྲོ་ན་བརྗོད་པ་རྙིང་པའི་ཐོག་ལ་གསུང་དགོས་རེད། ད་ལྟ་འདི་ནས་ལན་ཐོབ་ཀྱི་མི་འདུག་སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་25གི་དང་པོ་དེ་ནས་ད་ང་ཚོ་ཁྲིམས་ཞིབ་པ་ཆེ་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའམ་སྤྱི་འཐུས་ཚོགས་གཙོ་སྲིད་སྐྱོང་གི་དམ་བཅའ་ཕུལ་ས་དེ་ཁྲིམས་ཞིབ་ཁང་ཆེ་བ་ཡིན་ན་སྨོས་མ་དགོས་པའི་ཐོག་ནས་ད་ལྟ་ཚོགས་ཆུང་གི་བཀའ་མོལ་གནང་བ་བཞིན་དེ་མེད་ན་ཚོགས་གཙོ་ལ་ཕུལ་དགོས་རེད། དེ་འོག་ཏུ་ལ་ད་ག་རང་འདེམས་ཐོན་བཀའ་བློན་རྣམ་པ་ལས་ཁུར་དུ་མ་ཞུགས་གོང་ལ་དེ་ནང་ལ་ཡང་བསྐྱར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའམ་ཡང་མིན་ན་སྲིད་སྐྱོང་ལ་ནི་མ་དྲིས་ནས་ཨ་ནི་ཚོགས་ཆུང་གི་ནི་ཅིག་བཀའ་བློན་རྣམ་པ་དེ་ཚོ་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་ཆེ་བ་ཡོད་ནས་ཁ་ཐུག་སྲིད་སྐྱོང་ལ་ཕུལ་བཞག་དགོས་ཡ་དེ་ཨ་ནི་ཁྱེད་རྣམ་པ་ཚོ་གི་ག་རེ་འདྲ་བ་ཅིག་བསམ་བློ་བཏང་ནས་ཅིག་གསུང་མ་སོང་བ་གི་གནད་དོན་ག་རེ་རེད་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་འགྲེལ་བཤད་གནང་སྟངས་བྱས་ཡོང་དུས་ཙམ་པ་ལ། བཀའ་བློན་རྣམ་པ་ང་ཚོ་སྤྱི་འཐུས་ཀྱི་འོས་འདེམས་བྱས་ནས་ཡང་བརྒྱ་ཆ་བརྩི་སྟངས་ལ་རྩོད་པ་བྱས་ཡོད་རེད། དེ་ཡིན་དུས་བརྒྱ་ཆ་བརྩི་སྟངས་དེ་ཚོ་ལ་དགོངས་པ་བཞེས་ཡོད་རེད་དེ་མ་རེད། ཨ་ནི་འདི་སྔོན་མ་ཁྲིམས་ཞིབ་ཁང་གི་བརྒྱ་ཆ་གཅིག་བསྟན་ཅིང་དམ་བཅའ་ལེན་རོགས་མ་ཡོད་པ། ད་དེ་རིང་འདི་སྲིད་སྐྱོང་ལ་ཕུལ་བཞག་ན་ཁ་ཐུག་དམ་བཅའ་ལེན་འགྲོ་གི་རེད་ཟེར་འགྲོ་ཅེས་ང་འདིར་འདུག་ཅེས་གོ་སོང་། འདི་ན་ཁོ་ན་ང་ཚོ་ཁྲིམས་ལུགས་རྩིས་མེད་འགྲོ་གི་མ་རེད་པས། འདི་དགོངས་པ་བཞེས་ཡོད་རེད་པས། ཚོགས་ཆུང་གི་བཀའ་ལན་གནང་མཁན་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གོང་གི་དྲི་བ་གཅིག་ལ་ལན་ཞུ་ཡ་དེ་ལྷག་འདུག་ག་རེ་ཆགས་འདུག་ལབ་ན། ང་ཚོ་དམ་བཅའ་ཕུལ་ས་གི་ས་ཆ་དེ་ད་ལས་ཁུངས་དེ་སྡེ་ཚན་སོ་སོ་འབྲེལ་བ་གང་ཡོད་པ་ཡིན་ན། བཀའ་ཤག་ནས་དམ་བཅའ་ཕུལ་ཡ་ན་བཀའ་དྲུང་ཡིག་ཚང་གོ་སྒྲིག་བྱེད། ད་ག་ནང་བཞིན་གྱི་ཁྲིམས་ཞིབ་པ་གི་མདུན་གྱི་དམ་བཅའ་ཕུལ་ཡ་ཡོད་ན་ཁྲིམས་དྲུང་། ད་ལྟ་ང་ཚོ་གི་ཁྲིམས་ཞིབ་ཁང་གི་ངོས་ནས་གོ་སྒྲིག་བྱེད་ཡ་དང་། ད་ག་ནང་བཞིན་གྱི་སྤྱི་འཐུས་དེ་ན་ནམ་རྒྱུན་ང་ཚོ་གི་སྤྱི་འཐུས་ལ་དེ་བྱེད་དགོས་ར། བྱས་ཙང་དེ་འདྲ་ཡིན་དུས་དེ་གོ་སྒྲིག་བྱེད་ཡ་གི་བསམ་བློ་བཏང་ཡོད་རེད་ཞུ་ཡ་ཡིན། དོན་དག་གཅིག་དེ། དོན་དག་གཉིས་པ་དེ་ལ། དེ་ནས་སྲིད་སྐྱོང་གིས་ད་ལྟ་ང་ཚོ་ཚོགས་གཙོ་ལ་དམ་བཅའ་ཕུལ་ཡ་དེ་ལྟ་གྲུབ་ཀྱི་ཐོག་ནས་གཞི་འཛིན་ས་འདྲ་ཞིག་གལ་ཡོད་རེད་པས་ལགས་སོ། ད་སྤྱིར་བཏང་གི་ཚིག་མཐོན་པོ་འདི་ཚོ་ང་ཚོ་གི་ཞུ་ཞུ་ད་དེ་འདྲའི་གི་གོ་བ་གལ་ལོན་གི་མེད་དེ་ས། ད་ཡིན་ན་ཡང་དོན་དག་རྡོག་རྡོག་འདྲ་དེ། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གི་གཞུང་གི་ང་ཚོ་གི་གཏན་འབེབས་ཀྱི་གྲོས་རིམ་གྱི་གནས་སྟངས་དེའི་ཐོག་ནས་བཤད་ན་དེ་མ་འོས་པ་གང་ཡང་ཡོད་མ་རེད། དེ་བཤད་ཡིན། ང་ཚོའི་ངོས་ནས་གོ་བ་ལེན་སྟངས་དེ་ཡིན། དེ་ནས་དེ་ལ་ཨམ་དང་དེ་ཚོའི་སྐོར་ལ་གསུང་མཁན་མང་པོ་བྱུང་སོང་། དེ་ང་ཚོ་ཚོགས་ཆུང་གི་ངོས་ནས་ལངས་ཕྱོགས་ད་ག་རང་ཡིན། གསལ་བཤད་བརྒྱབ་ཚར་ཡིན། དེ་ཡིན་དུས་གུ་རུ་སྤྱི་འཐུས་རྣམ་པ་ལ་སྐུ་དབང་ཆ་ཚང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་ཐོག་ནས་ག་རེ་གནང་ཡིན་པ་ཡིན་ན་ཡང་། དེ་གི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་སྤྲད་བཞག་པའི་དབང་ཆ་ཡོད་པ་ནང་བཞིན་གྱི་བརྗོད་པ་གཉིས་པ་སྐབས་ལ་ག་རེ་གནང་ཡིན་པ་ཡིན་ན་དེ། ཅིག་ཁྱེད་རྣམ་པ་གནང་ན་དེ་གི་གོ་སྐབས་དང་ཐོབ་ཐང་འགན་ཆ་ཚང་ཡོད་རེད་ཞུ་ཡ་ཡིན། དེ་ནས་བཀའ་བློན་གྱི་དམ་བཅའ་ཕུལ་ཡག་གི་སྐོར་དེ་གཅིག་གསུངས་སོང་། སྤྱིར་བཏང་རྩ་བའི་དེ་ངས་གོང་དུ་གསལ་བཤད་ཆ་ཚང་བྱས་ཚར་ཡིན། འདི་ལ་དེ་ང་ཚོ་དཔེ་བཞག་ན། སྤྱི་འཐུས་ང་ཚོ་གི་བར་མའི་འོས་བསྡུ་ད་དེང་སང་ཡོད་མ་རེད། གང་ལྟར་སྒུག་ཐོ་ནས་སླེབས་ཡོང་བའི་གནས་སྟངས་འདྲ་ཞིག་ཡོད་པ་ཡིན་ན། ཁྲིམས་ཞིབ་པ་ཡོད་ན་ཡང་སྤྱི་འཐུས་ཚོགས་གཙོ་སར་དམ་བཅའ་ཕུལ་དགོས་རེད། དེ་ནམ་རྒྱུན་སྤྱི་འཐུས་ཚོགས་གཙོ་མེད་ན་ཚོགས་གཞོན་སར་ལ་དམ་བཅའ་ཕུལ་དགོས་རེད། དེ་ད་ལྟ་དེ་ཡོད་རེད། བྱས་ཙང་དེ་འདྲའི་འདི་ཚང་མ་ང་ཚོ་གི་ཅིག་ཁོ་ལམ་དང་ལུགས་སྲོལ་ཕན་ཚུན་ང་ཚོ་ཅིག་ཕན་ཚུན་ཡོད་པ་གི་གནས་སྟངས་དེའི་ཐོག་ནས་དང་། དེ་གི་ལས་དོན་གི་ཐོག་ལ་དཀའ་ངལ་མ་འཕྲད་ཡག་ཆེད་དུ། དེ་ད་བཅའ་ཁྲིམས་དེ་གི་ཐོག་ནས་བརྒྱ་ཆ་ཡོད་དེ་ལ་ང་ཚོ་གི་གསལ་ཁ་གང་ཡང་བཟོས་མེད། དེ་བཟོ་དགོས་གནས་སྟངས་ཆགས་ཀྱི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ངོ་མ་ཁོ་རང་ཁྲིམས་སྒྲིག་གི་ནང་ལ་གང་ཡོད་པ་དེ་ད་ལྟ་ཡང་ཡོད་རེད། དེ་ངོས་འཛིན་རང་བྱས་ནས་དེའི་ཐོག་ནས་ཞུ་གི་ཡོད་མ་གཏོགས་པའི་གི། དེ་ལ་ང་ཚོ་གི་དེ་གི་བསྐྱར་བཅོས་གང་ཡང་ཁེལ་མེད། དེ་གི་ཁྲིམས་སྒྲིག་གཞི་དང་འགལ་ཟླ་འགྲོ་གི་རེད་པ་ལབ་ན་འགལ་ཟླ་གང་ཡང་འགྲོ་གི་མ་རེད་ཞེས། ག་རེ་བྱས་ལབ་དེ་ཁོ་རང་བཅའ་ཁྲིམས་རང་གི་ནང་ལ་ང་ཚོ་གི་ངོ་ཡོད་ཀྱི་བརྒྱ་ཆ་50་ཡན་གྱི་མོས་མཐུན་བྱུང་ན་ཁོ་རང་བཀའ་བློན་འདེམས་ཐུབ་ཡག་གི་བཅའ་ཁྲིམས་ཀྱི་དགོངས་དོན་རེད། བྱས་ཙང་དེ་བྱས་ཚར་རྗེས་ལ། དེ་ནས་དམ་བཅའ་ཕུལ་ས་དེ་སྲིད་སྐྱོང་རང་གི་ཐོག་ནས་འགྲོ་ཐུབ་པ་ཡིན་པ་ཡིན་ན་ཡག་པོ་འདུག་ཟེར། སྔོན་མ་ནང་བཞིན་གྱི་ཕར་གཅིག་བཤད་ཚུར་གཅིག་བཤད་གནས་སྟངས་དེ་འདྲའི་སྒང་ནས་འགག་སོང་ན་འགྲིག་མི་འདུག་ཟེར་དེ་ཡིན། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལ་གསུང་སྐད་དུ། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལ་གསུང་། དཔལ་ལྡན་ཚོགས་གཙོ་མཆོག་མང་པོ་ཞུ་ཡ་གང་ཡང་མེད། ད་ལྟ་བཀོད་སྤྱི་འཐུས་གཅིག་གིས་ཨ་ནི་འདེམས་ཐོན་བཀའ་བློན་རྣམ་པ་ཟེར་དེ་ག་ནས་སླེབས་པ་རེད་ཟེར་ཅེས་གསུངས་པ་རེད། འདི་ད་ལྟ་ཚིག་བརྗོད་རྙིང་པའི་ད་ག་རང་གི་ནང་ལ་ཡ། འདེམས་ཐོན་སྲིད་སྐྱོང་དང་བཀའ་བློན་རྣམ་པ་ཟེར་ཅེས་ཚིག་ད་ག་རང་བཀོད་བཞག་འདི་ང་ཚོ་ཚུར་ད་ག་རང་ཚུར་བཀོད་བཞག་ཡིན་ཞུ་ཡ་ཡིན། དོན་ཚན་25་པ་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་29་པ་བཀའ་ཤག་གི་འགན་ཁུར་དང་འཕོ་འགྱུར་འདིའི་ཐོག་ལ་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་གི་བཅའ་ཁྲིམས་དོན་ཚན་29་པ་གི་བཀའ་ཤག་གི་འགན་ཁུར་དང་འཕོ་འགྱུར་ཟེར་ཡ་དེ་ལ་སྔོན་མ་ད་ངོ་ཡོད་གསུམ་ཆ་གཉིས་ཀྱི་འཕོ་འགྱུར་བཏང་བཅུག་གི་ཡོད་རེད། ད་ལྟ་རྩ་འབོར་གྱིན་ཕ་བཀའ་ཤག་འཕོ་འགྱུར་བཏང་ཡོང་ཡ་ལ་ཐུགས་དོགས་ཀྱིས་གནང་བྱས་ནས་ཅིག་སླེབས་ཡོད་པའི་བཟོ་འདྲ་ཅིག་འདུག་དེ་ཅིག་ག་རེ་བྱས་ནས་འདི་སླེབས་པ་རེད་ཟེར་ནས་ཅིག་ངོ་ཡོད་བྱས་པ་ཡིན་ན་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། རྩ་འབོར་བྱས་པ་ཡིན་ན་ག་རེ་ཡག་པ་ཆགས་ཀྱི་ཡོད་རེད། ནི་བཀའ་ཤག་འཕོ་འགྱུར་གནང་ཡ་ལ་ཐུགས་དོགས་གནང་དགོས་ཡ་དེ་འདྲ་ག་འདྲ་ཆགས་ཡིན་ན་ཟེར། ད་དེ་དྲི་བ་དེ་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཅར་འདྲི་དོན་ཚན་29་གི་ནང་ལོགས་དེ་ཡིན། ད་རྩ་འབོར་སྐོར་དེ་བཤད་མི་དགོས་ཀྱི། དེ་ནས་དོན་ཚན་གསུམ་པའི་ནང་ལོགས་ལ་ཚིག་མགོ་མཐའ་མ་དེ། བཀའ་བློན་ཡོངས་རྫོགས་འཕོ་འགྱུར་གཏོང་ཐུབ་ཟེར་བའི་གཏོང་ཐུབ་དེ་ད་ལྟ་བའི་ཚིག་བྲིས་བཞག་འདུག་དེ་མ་འོངས་པའི་ཚིག་བྲིས་ཐུབ་ན་ཡག་པོ་འདུག་ཞུ་ཡ་གཅིག་ཡིན། ད་ག་ནང་བཞིན་དོན་ཚན་གསུམ་པའི་ནང་ལོགས་ལ། དེ་ནས་མཐའ་མ་དེ། བཀའ་བློན་དུས་སྲིད་གཞུང་གི་ལས་ཚབ་གནང་རྒྱུ་ཞེས་པའི་ཕ་ག་དེ་ལ་བྱ་རྒྱུ་ཟེར་གི་དེ་ཏག་ཏག་ཡག་པོ་བྲིས་བཞག་འདུག་དེ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ད་ག་རང་དོན་ཚན་བཞི་པའི་ནང་ལོགས་ལ་ད་ག་ནང་བཞིན་རེད། ཕ་ག་དེ་ནང་དེ་མིན་ཚོགས་འདུ་རྗེས་མར་གསལ་བཤད་ཞུ་དགོས་ཟེར་བྲིས་བཞག་རེད། ཚ་ག་དེ་ནང་ལ་དེ་མིན་ཚོགས་འདུ་རྗེས་མ་ལ་གསལ་བཤད་བྱེད་དགོས་ཟེར་ད་ལྟའི་ཚིག་བྲིས་བཞག་རེད། དེ་ལ་དངོས་གནས་བཟོ་ན་མ་འོངས་པའི་ཚིག་དགོས་རེད། བྱ་དགོས་ཟེར་བ་ཡོད་དོ་བྱ། མ་འོངས་པ་ཡིན་དུས་མ་འོངས་པའི་བྱ་ཁྲིད་དགོས་རེད་མ་གཏོགས་ཡང་དེ་ད་ལྟའི་ཚིག་བྲིས། ད་ཡང་དེ་ཤཱཀྱ་རིན་པོ་ཆེ་གཙོས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་འདྲི་ཞུས་ཡོད་རེད་ཡོད་མ་རེད། ད་ལྟའི་ཡང་ངས་ད་རེས་ཚིག་བཤད་སྟངས་གཅིག་གིས་ ཚིག་གཅིག་གི་ཡང་བེད་སྤྱོད་སྡུག་ཅག་ཞིག་བཏང་སོང་། ངའི་ལབ་ཡ་ལ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་རྣམ་པ་མང་པོ་ལ་བཀའ་འདྲི་གནང་བཞག་འདུག་ཨ། དེ་འདྲ་གནང་ཅི་གཏོང་བ་དེ་རེད་པས་མ་རེད་པས། དེ་ཡིན་ན་ངས་ཁས་ལེན་ཡིན་ཟེར་དུས་ཚིག་དེ་ཟམ་གདོང་རིན་པོ་ཆེ་གསུངས་ཡོད་ན་ངས་ཁས་ལེན་རེད་པ་ཟེར་གསུངས་སོང་། དེ་ངས་ཚིག་ཚིག་ཞུ་མེད་ཞེས་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་29་པ། ད་འདིའི་ནང་ལ་དྲི་བ་དེ་འདི་ཡིན། རྩ་འབོར་དེ་གཞི་ག་པ་ལ་བཞག་གི་ཡོད་རེད། དང་པོ་དེ། ད་གྲངས་ཀ་གཅིག་པོ་ལ་བཞག་གི་ཡོད་ན་ད་དཀའ་ངལ་གང་ཡང་མི་འདུག་གྲངས་ཀ་གཅིག་པོ་ལ་བཞག་གི་ཡོད་ན་དཀའ་ངལ་གང་ཡང་མི་འདུག་ཡིན་ནའི་ལས་སྔོན་མ་དུ་བ་ལ་ཡ་ཐོབ་ཁུངས་ལ་གཞི་བཞག་པའི་གནས་ཚུལ་དེ་འདྲ་ཡོད་རེད། ཐོབ་ཁུངས་འདི་ནས་སྤྱི་འཐུས་འདི་མི་འདུག་བ། འདི་གྲངས་ཀ་བརྩི་གི་རེད་བརྩི་གི་མ་རེད་པས་ཟེར། སྤྱི་འཐུས་འདི་མེད་པ་ཡིན་ན་ཐོབ་ཁུངས་འདི་སྤྱི་འཐུས་འདི་མེད་ན་ཡང་ཁོ་ཐག་གཅོད་བྱེད་མ་ཐུབ་པའི་གནས་སྟངས་དེ་འདྲ་ཡོད་པ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་རེད་བ། དེ་གཅིག་རེད། དེ་ནས་དྲི་བ་འདི་མཉམ་དུ་ལ་ཡ། དྲི་བ་འདི་གཅིག་བསྟན་ཡིན། ད་གལ་སྲིད་འདི་རྩ་འབོར་འདི་འདྲའི་གནས་སྟངས་ཡིན་པ་ཡིན་ན། མ་སླེབས་པའི་གི་སྤྱི་འཐུས་ཅིག་ཡོང་གི་རེད་བ། འདི་སྐབས་ལ་འདི་ག་པ་ལ་བརྩི་གི་རེད་པས། རྒྱབ་སྐྱོར་བྱེད་མཁན་ནང་བརྩི་གི་རེད་པས། འཕོ་འགྱུར་བཏང་མཁན་རྒྱབ་སྐྱོར་མ་བྱེད་མཁན་ནང་བརྩི་གི་རེད་པས། འདི་ཞུ་ཡ་ཡིན། སྤྱི་འཐུས་ར་ཙ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངའི་དྲི་བ་དེ་འདི་ཡིན། ད་ལྟ་དེ་ཨང་ཀི་བཞི་པ་དེ་ནང་ལོགས་ལ་མཐའ་མ་དེ་ལ་དེ་མིན་ཚོགས་འདུ་རྗེས་མར་གསལ་བཤད་བྱེད་དགོས་ལབ་དེ། ཚོགས་འདུ་རྗེས་མར་ལབ་དེ་ག་འདི་ལ་གོ་གི་རེད་ཟེར། ད་ལྟ་འདས་མ་ཐག་ཏུ་ཡིན་ན་གི་ཡང་ཚོགས་འདུ་རྗེས་མའི་རྗེས་མ་ཚོ་ལ་གོ་ཆོག་གི་རེད་པས་ཟེར། འདི་གསལ་པོ་ཞིག་གནང་རོགས་ཟེར། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། ང་ཚོ་གི་སེམས་འཚབ་དང་དོགས་པ་འདྲ་བོ་ཡོད་པ་དེ་འདྲའི་ཁས་ལེན་བྱེད་རྩ་བ་ཉིད་ནས་མེད། ཡིན་ན་ཡང་། ང་ཚོ་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཆར་གྱི་ངོས་ནས་ཡིག་ཐོག་གི་ལམ་སྟོན་ཟེར་བ་གི་ནང་ལོགས་ལ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་ལས་ཡུན་དང་འཕོ་འགྱུར་གནང་ཕྱོགས་ཐད་གཅིག་གྱུར་ཡོང་ཐབས་ཟེར་ནས་གསུངས་པ་རེད། བྱས་ཙང་རྒྱུ་མཚན་དེ་གཙོ་བོར་བཟུང་ནས་ང་ཚོ་གིས་བྲིས་ཡིན། དེ་ནས་སྤྱི་ཡོངས་ཀྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་པོ་གཏན་འབེབས་བྱེད་པའི་སྐབས་ལ་བཀའ་བློན་ཁྲི་པ་འཕོ་འགྱུར་གཏོང་ཡ་དེ་རྩ་འབོར་དོན་ཚན་གཉིས་རེད་ཤག་དེའི་རྗེས་སུ་ཕྱི་ལོ་2000་ལོ་གི་ལོ་ལ་བཀའ་བློན་ཁྲི་པ་མི་མང་གིས་འོས་འདེམས་བྱེད་པའི་སྐབས་དེ་ལ་སྤྱི་འཐུས་ལྷན་ཚོགས་ནས་ངོ་ཡོད་དོན་ཚན་གཉིས་ལ་བསྒྱུར་ཤག་དེའི་རྒྱབ་ལྗོངས་སྐབས་དེ་དུས་ཀྱི་ང་ཚོ་གི་ཚོགས་གཙོ་དང་སྤྱི་འཐུས་ཟུར་པ་མང་པོ་ཅིག་ལ་དེའི་སྐོར་གྱི་རྒྱུ་མཚན་ག་རེ་བྱས་ནས་ཡིན་ན་ཟེར་ཏེ་དོགས་འདྲི་ཞུས་ཡིན། ཡིན་ན་ཡང་གང་ལྟར་ད་སྐབས་དེ་ཁ་ཤས་ཀྱིས་ནི་དེའི་སྐབས་དེ་དེ་འདྲའི་ཅིག་རེད་དེ་ད་ག་འདྲ་ཞིག་ནས་ཡིན་ན་ཟེར་བ་འདྲ་བོ་དང་། ད་ཁ་ཤས་ཀྱིས་མི་མང་གི་འོས་འདེམས་བྱས་ཏེ་ཡང་གྲོས་ཚོགས་ཀྱི་སྟངས་འཛིན་འདྲ་དེ་ཤུགས་ཆེ་ཙམ་སླེབས་ཡག་ཆེད་དུ་ཡིན་ན་ཟེར་བ་འདྲ་བོ། ད་དེ་འདྲའི་མ་གཏོགས་མང་པོ་ཞིག་གིས་ད་ཐུགས་དྲན་དེ་བྱས་ནས་ཡིན་ས་རེད། དེའི་སྐོར་ལ་བགྲོ་གླེང་ཁྱོན་ནས་བྱུང་མི་འདུག་གྲོས་ཚོགས་ནང་། སྤྱིར་བཏང་གི་ཁྲིམས་འཆར་གྱིས་ཁེལ་སོང་བ་མ་གཏོགས་པའི་གི་དེ་འདྲའི་བྱས་ནས་ང་ཚོས་འདི་འདྲའི་བྱས་ནས་དེ་གནད་འགག་འདི་ལ་ཐུག་གི་འདུག་ལབ་དེ་ང་ཚོས་ལས་རིམ་གསར་ཤོག་ཆ་ཚང་ལྟ་ཡིན་ཏེ། དེ་ལ་ཅིག་རྒྱབ་ལྗོངས་ཀྱི་འགྲེལ་བཤད་འདྲ་གང་ཡང་མི་འདུག་སྐབས་དེ་དུས་དེ་རང་བཞིན་གྱི་ཕར་འགྲོ་ཚར་རྒྱུ་དེ་དེ་འདྲའི་གནས་སྟངས་རེད་ཤག་བྱས་ཙང་དེ་འདྲ་ཡིན་དུས། ང་ཚོ་གི་འདི་གཅིག་པུ་མ་རེད། དཔེ་བཞག་ན་ས་གནས་ཀྱི་འཐུས་མི་འདྲ་ཞིག་མཚོན་པ་ཡིན་པ་ཡིན་ན་ས་གནས་ཀྱི་འཐུས་མི་ཞིག་འཕོ་འགྱུར་བཏང་ལ། མང་མོས་འཕར་པ་གི་ཐོག་ནས་བུད་ཡག་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ཚང་མ་གཅིག་གྱུར་ཡོང་བའི་ཆེད་དུ། སྤྱི་འཐུས་རྣམ་པ་ཡིན་ན་རེད། རང་དབང་ཅན་གྱི་སྡེ་ཚན་གསུམ་ཡིན་ན་རེད། ཁྲིམས་ཞིབ་པ་ཡིན་ན་རེད། དེ་ཡིན་དུས་ཚང་མ་གཅིག་གྱུར་ཡོང་ཡག་གི་ཆེད་དུ་ད་ལྟ་ང་ཚོས་བཟོས་བཞག་རྒྱུ་ཅིག་ཡིན་ཟེར་ནས་དེ་ཞུ་ཡ་ཡིན། དེ་གཅིག་དེ་རེད། དེ་ནས་ད་དེ་ནས་ཚིག་གྲུབ་ཀྱི་ཐོག་ཚིག་གི་ཐོག་ནས་ཁ་ཤས་ཤིག་གསུངས་སོང་། དེ་དྲི་བ་དེ་གཅིག་པ་འདྲ་བོ་ཞིག་གི་ཐོག་ནས་ཞུ་གི་ཡིན། ད་ནང་གསེས་བཞི་པ་དེ་ལ་བྱེད་རྒྱུ་བྱེད་དགོས་ལབ་བཞག་དེ་ནས་ཁ་སྒང་གི་ཁ་དེ་ལ་བྱ་རྒྱུ་ལབ་བཞག་དེ་ང་ཚོ་སྤྱིར་བཏང་གི་གྲོས་ཚོགས་དེ་ནང་མང་པོ་ཞིག་སྔོན་མ་ལམ་སྟོན་དེ་འདྲ་ཕེབས་མྱོང་རེད། གནད་འགག་དེ་ཡིན་ན་ད་དེ་ཚོ་ངས་ཞུ་གི་མེད། དོན་དག་རྡོག་རྡོག་བྱ་རྒྱུ་ལབ་ཚར་རྗེས་ལ་ངེས་པར་དུ་བྱེད་དགོས་ཡ་འདྲ་བོ་ཞིག་ལ་གོ་བ་ལེན་གི་མེད། ང་ཡིན་ན་ང་ཚོ་འདི་བྱེད་དགོས་ལབ་ཚར་རྗེས་ལ་ཚོགས་འདུ་ཚོགས་བཞིན་པ་ཡིན་ན་དེའི་སྒང་ལ་གསལ་བཤད་བྱེད་དགོས་རེད། དེ་མིན་པ་ཡིན་ན་དེའི་གི་ཚོགས་འདུ་རྗེས་མ་ག་དུས་ཚོགས་ན་དེ་དུས་གསལ་བཤད་ངེས་པར་དུ་བྱེད་དགོས་ཀྱི་ཡོད་པ་བྱེད་དགོས་རེད་ལ། བྱ་རྒྱུ་ལབ་ཚར་རྗེས་ལ་ང་ཚོ་ཡིན་ན་ད་དུང་འགྲོ་རྒྱུ་རེད་ལབ་དུས་ཙམ་པ་ལ། ཁོ་དེའི་གི་འཇུག་གི་གོ་བ་ལེན་སྟངས་ཆ་ནས་ཁྱད་པར་ཞིག་ཡོད་རེད། བྱས་ཙང་དེ་རེད། དེ་ནས་ལྷག་པར་དུ་བྱ་རྒྱུ་དང་བྱེད་རྒྱུ་གཉིས་ཆ་ལ་ཉན་རང་གི་ཁྱད་པར་ཅིག་བཤད་སྟངས་ཡོད་རེད། ད་བྱེད་ངེས་པ་མགྱོགས་པོ་བྱེད་ཡ་ཡིན་པ་ལ་བྱེད་འབྲི་དགོས་རེད། ད་དུང་ཆ་ཚང་གཏན་མ་འཁེལ་བ་ཞིག་ཡིན་པ་ཡིན་ན་དེ་ལ་བྱ་རྒྱུ་ཟེར་འབྲི་དགོས་རེད་ཟེར། དེ་འདྲའི་སྔོན་མ་གི་བཤད་སྟངས་མང་པོ་ཡོད་རེད། ཡིན་ན་ད་བརྡ་དག་དང་གཞུང་ལུགས་དང་དེ་ཚོ་ཚང་མ་རེ་རེ་བྱས་ནས་ལུང་དྲངས་ནས་གྲོས་ཚོགས་ནང་བཤད་དགོས་ཡ་གི་གནས་སྟངས་གལ་ཆགས་མ་སོང་སྟེ། ང་ཚོའི་གོ་བ་ལེན་སྟངས་དེ་ཡིན་ཞུ་ཡ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས། ཚོགས་ཆུང་ཚོགས་དྲུང་། དཔལ་ལྡན་ཚོགས་གཙོ་མཆོག་ད་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་དོན་ཚན་20་པ། དོན་ཚན་29་པ་བཀའ་ཤག་གི་འགན་འཁུར་དང་འཕོ་འགྱུར་ཟེར་དེའི་ཐོག་ལ་ཡང་ནི་ངོ་ཡོད་གསུམ་ཆ་གཉིས་དེ་རྩ་འབོར་གསུམ་ཆ་གཉིས་བཟོས་གནང་བཞག་འདི་ ག་རེ་བྱས་ནས་བཟོས་པ་རེད་ཅེས་གསུངས་བཞག་རྩ་བའི་ད་ལྟ་ཚོགས་ཆུང་གི་དྲུང་ཆེའི་ཐོག་ནས་བཀའ་གནང་སོང་། ད་ཚོགས་ཆུང་གི་གང་ལྟར་ད་ངོ་ཡོད་ཟེར་ཡ་འདི་རྩ་འབོར་32་དུ་བཟོས་པ་རེད། རྩ་བའི་2000་ལོ་ལ་ཡ་བཅའ་ཁྲིམས་བསྐྱར་བཅོས་ཐེངས་11་གི་སྐབས་ལ་ཡ་འདི་རྩ་འབོར་རེད་ཤག་རྩ་འབོར་བྱས་ནས་ཨ་ནི་ཕྱིས་སུ་ཡང་གང་ལྟར་རྩ་འབོར་འདི་ངོ་ཡོད་ལ་བཟོས་གནང་ཤག་དང་པོ་དེ་རྩ་འབོར་རང་རེད་ཤག་དེ་ཕྱིས་སུ་བཅའ་ཁྲིམས་བསྐྱར་བཅོས་11་གི་སྐབས་ལ་དེ་ག་ཚོད་རེད། དེ་ད་གི་ངོ་ཡོད་བཟོས་གནང་ཤག་ད་ལྟ་ང་ཚོ་གི་ཚོགས་ཆུང་གི་ངོས་ནས་སྐབས་དེ་དུས་ཁོ་རང་ཚོ་གི་ངོ་ཡོད་དེ་རྩ་འབོར་32་ལ་ག་ཚ། རྩ་འབོར་32་འདི་ངོ་ཡོད་ལ་ཡ་བཟོ་ཡ་འདི་ཨ་ནི་ཅིག་ཁྲིམས་ལུགས་དབང་འཛིན་རེད། ད་ག་ནང་བཞིན་རང་དབང་ཅན་གྱི་སྡེ་ཚན་རེད། དེ་ཚོ་ལས་ཨ་ནི་འཛིན་སྐྱོང་བཀའ་ཤག་དེ་ཏོག་ཙམ་ཅིག་གང་ལྟར་འཕོ་འགྱུར་བཏང་ཡ་ལ་ལས་སླ་དུ་བཟོ་ཡ་ཆེད་དུ་ལ་ངོ་ཡོད་ལ་བཟོས་པ་ངོ་ཡོད་ལ་བསྒྱུར་གནང་ཤག་ཡིན་ནའང་ཚོགས་ཆུང་ངོས་ནས་ད་ལྟ་གོང་གསུངས་པ་ནང་བཞིན་རེད། དཔལ་ལྡན་ཚོགས་གཙོ་མཆོག་གི་ལམ་སྟོན་གཞིར་བཟུང་གིས་ཨ་ནི་ང་ཚོའི་བོད་མིའི་སྒྲིག་འཛུགས་འདི་གའི་དེ་གི་མཛད་གཙོ་རྣམ་པས་ཀྱི་ལས་ཡུན་འཕོ་འགྱུར་རེད། དེ་ཚོའི་ཐོག་ལ་གཅིག་མཚུངས་ཡོང་ཡ་ཅིག་གསུངས་པ་ཡིན་ཙང་ང་ཚོས་འདི་བསྐྱར་བཅོས་བྱས་པ་ཡིན། ཅེས་དེ་ད་ལྟ་སྐུ་ངོ་སྦྱིན་བདག་ཅིག་གིས་འདི་གསུངས་སོང་། ནང་གསེས་བཞི་པ་འདི། འདི་ལ་ཡ་ཨ་ནི་དེ་མིན་ཚོགས་འདུ་རྗེས་མར་གསལ་བཤད་བྱེད་དགོས་ཟེར་དེ་ག་བ་ལབ་ཀྱི་ཡོད་རེད་གསུངས་སོང་། ཟེར་འདི་ཡིས་གལ་སྲིད་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བློན་བྱེ་བྲག་པ་ཞིག་གང་ལྟར་དགོངས་པ་ཞུ་དགོས་ཀྱི་ཡོད་ན། འདིའི་གི་བྱུང་རྐྱེན་གྱི་རྒྱུ་མཚན་འདི་ག་འདི་གྲོས་ཚོགས་འདི་ཚོགས་མུས་ཡིན་ན་གྲོས་ཚོགས་ད་ག་རང་གསལ་བཤད་བྱེད་དགོས་རེད། གལ་སྲིད་གྲོས་ཚོགས་ཚོགས་ཀྱི་མེད་ན་ཚོགས་དུས་རྗེས་མའི་ཐོག་ལ་ཡང་གསལ་བཤད་བྱེད་དགོས་རེད་ཟེར་འདི་གསུང་གི་ཡོད་རེད་ཟེར་ཡོད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་གསལ་བཤད་བྱེད་ཡོང་དུས་བཞག་དགོས་དུས་བྱེད་དགོས་བྱེད་ཟེར་གྱི་དེ་གསལ་བཤད་བྱེད་དགོས་ཟེར་ནས་ད་ལྟ་ཚོགས་བཞིན་པའི་དེ་འདྲ་ཡིན་པ་ཡིན་ན་གསལ་བཤད་བྱེད་ཀྱི་རེད་ཟེར་དེ་འདྲའི་ནང་ཞིག་ངོ་མགོ་ནས་ཕར་འབྲེལ་ཐག་ལ་ཤོར་ནས་བཀའ་མོལ་གནང་སོང་། ཚོགས་བཞིན་པ་རྩ་ནས་བསྟན་མི་འདུག་རྗེས་མར་ཟེར་ལབ་འདུག་མ་ལ་ར་སྒྲ་བཞག་འདུག་རྗེས་མ་ལ་ཚར་རེ་ནི་མ་འོངས་པ་བསྟན་དགོས་རེད་མ་གཏོགས་ཚོགས་བཞིན་པ་ལ་རྩ་ནས་གོ་གི་མ་རེད། ཚོགས་བཞིན་པ་ད་ལྟ་མ་གོ་བ་ཚར་དུས་ཚིག་དེ་ཡང་མ་འོངས་པའི་ཚིག་བེད་སྤྱོད་གཏོང་དགོས་རེད་མ་ད་ལྟ་ཚིག་གཏོང་ཆོག་མ་རེད། ད་ལྟ་ཡིན་ན་གསལ་བཤད་བྱེད་དགོས་ཟེར་ན་འགྲིག་བསྡད་དགོས་རེད། ཡིན་ན་རྗེས་མར་དེ་ནས་གསལ་བཤད་བྱ་དགོས་ཟེར་བྱ་དགོས་ཟེར་ལབ་ཡོད་རེད་མ་གཏོགས་དེ་ནི་ད་ལྟ་ཚོགས་བཞིན་པ་ལ་རྩ་ནས་བསྟན་གི་མི་འདུག་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་ཚོགས་དྲུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་བཏང་གོང་དུ་གསུང་མཁན་གྱི་ཕྱག་སྦྲེལ་སྤྱི་འཐུས་དེ་བརྡ་སྤྲོད་དང་དེ་འདྲའི་སྒང་ལ་མཁས་པ་ཆེན་པོ་རེད། དེ་འདྲའི་དེ་མང་པོ་བཤད་མེད་དེ། ཡིན་ན་ང་ཚོས་འདི་ད་ལྟ་དང་མ་འོངས་པ་གཉིས་ཆ་གོ་གི་ཡོད་ཞེས། ག་རེ་བྱས་ལབ་ན། སྲིད་སྐྱོང་གི་དེ་འདྲའི་བཀའ་བློན་སུ་ཞིག་དགོངས་པ་ཞུ་དགོས་ཀྱི་བསམ་འཆར་འདོན་དགོས་བྱུང་རྐྱེན་རྒྱུ་མཚན་གྲོས་ཚོགས་ཚོགས་མི་ཡིན་ན་དེ་རང་དང་། དེ་མིན་ཚོགས་དུས་རྗེས་མ་གསལ་བཤད་བྱེད་དགོས་ལ་འདི་བྱས་དེ་དེ་རང་དང་ཟེར་ཚོགས་མི་དེ་དང་རྗེས་མ་དེ་གཉིས་ཆ་ལ་གོ་དགོས་ཡོད་རེད་ཟེར། དེ་མ་གཏོགས་དེ་དང་དེ་གི་གཉིས་ཆ་འདི་ནི་འགྲེལ་བཤད་དེ་དེ་རང་ཡིན། དེ་གི་ཚིག་གྲུབ་ཀྱི་ཐོག་ནས་ཚིག་དོན་གྱི་ཐོག་ནས་གོ་བ་མ་འགྲིག་པ་གང་ཡང་མེད་ཟེར་ནས་ཞུ་ཡིན། དོན་ཚན་29་པ་བཀའ་ཤག་འགན་འཁུར་དུ་འཕོ་འགྱུར་ཟེར་ཏེ་བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་30་པ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་བརྗོད་པ་དང་པོ་ཕེབས་ཡིན། བརྗོད་པ་དང་པོ་མེད་པ་ཡིན་ན་ད་བརྗོད་པ་དང་པོ་ཟིན་པ་ཡིན། ཨ་ནི་དོན་ཚན་38་པ་སྤྱི་འཐུས་ཀྱི་འོས་ཆོས་ཐོག་ལ་གི་བརྗོད་པ་དང་པོ། བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་39་པ་སྤྱི་འཐུས་ལྷན་ཚོགས་ཀྱི་ཡུན་ཚད་བརྗོད་པ་དང་པོ། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་39་པ་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་ཡུན་ཚད་དེའི་སྒང་ལ་བསྐྱར་བཅོས་ནང་ལ་དེ་འདྲ་ཅིག་སླེབས་ཤག་འོན་ཀྱང་དུས་ཐོག་དམ་འབུལ་མ་ཐུབ་ཚེ་རྙིང་པའི་ལས་འགུལ་རྒྱུན་འཁྱོངས་བྱེད་དགོས་དེ་འདྲ་ཞིག་བཀོད་ཤག་ཨ་ནི་ངའི་དྲི་བ་ལ་གལ་སྲིད་ལོ་གཅིག་དེ་ལས་ལྷག་དམ་འབུལ་མ་ཞུས་ན་ད་ག་རང་རྙིང་པ་གི་ཨ་ནི་ལས་ཁུར་ཁུར་ནས་བསྡད་དགོས་རེད་པས། དེ་ཞིག་དྲི་བ་ནི་ཞུ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དེའི་སྒང་ལ། སྤྱི་འཐུས་ལྷན་ཚོགས་ཀྱི་སྐབས་རེ་ཡིན་ཚེ་ལོ་5་རེ་ཡིན། ད་རྙིང་པ་དེ་ཚིག་བརྗོད་གསར་པ་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་རེ་ཡིན་ཚེ་ལོ་5་རེ་ཡིན། འོན་ཀྱང་དུས་ཐོག་དམ་འབུལ་མ་ཐུབ་ཚེ་རྙིང་པའི་ལས་ཁུར་རྒྱུན་འཁྱོངས་བྱེད་དགོས་ཟེར་དེ་ཡོད་རེད། འདི་གི་དམ་འབུལ་ལབ་ཡ་དེ་ང་ཚོ་གི་ད་སྤྱི་འཐུས་ལྷན་ཚོགས་གསར་པ་བདམས་གི་མཐའ་མ་འདྲ་བོ་ཞིག་རེད། སྐབས་རེ་འོས་འདེམས་བྱེད་མ་ཐུབ་པའི་གནས་སྟངས་ཡང་ཡོང་སྲིད་ཀྱི་འདུག་བྱས་ཙང་དེ་འདྲའི་དེ་དུས་ཙམ་དེ་གི་ང་ཚོ་ག་ནས་སྔོན་མ་འཕྲད་བཞིན་པའི་གནས་སྟངས་དེ་ཚོ་མ་འཕྲད་ཡ་གཅིག་དང་། གཉིས་པ་དེ་ལ་ང་ཚོ་བཀའ་ཤག་ཡིན་པ་ཡིན་ན་ཡང་གསར་པའི་དམ་བཅའ་ཕུལ་མ་ཚར་གི་བར་དུ་རྙིང་པ་གི་ལས་ཁུར་རྒྱུན་འཁྱོངས་བྱེད་དགོས་ཀྱི་ཡོད་པ་དེ་བཅའ་ཁྲིམས་ནང་གསལ་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ དེའི་གི་མཚམས་དེ་ཆད་མི་འགྲོ་ཡག་གི་ཆེད་དུ་དེ་བཞག་ཅིག་ཡིན། དེ་ནས་ཕྱོགས་གཞན་གཅིག་ནས་བཤད་ན་ང་རང་ཚོ་གནས་ཡུལ་རྒྱ་གར་གཞུང་གི་གནས་སྟངས་ཀྱི་ཐོག་ལ་འདི་འདྲའི་གནས་སྟངས་བྱུང་བའི་སྐབས་ལ། གྲོས་ཚོགས་གཅིག་དེ་ད་དམ་བཅའ་ཕུལ་མ་ཐུབ་པ་དེའི་སྐབས་མཚམས་འོས་བསྡུ་ལ་སོགས་པའི་གནས་ཚུལ་བྱུང་ནས། གསར་པ་སླེབས་མ་ཐུབ་པའི་སྐབས་ལ་དང་པོ་ལོ་གཅིག་ལ་ཕར་འགྱངས་བྱེད་ཆོག་པ་གི་ཆོག་མཆན་སྤྲད་ཡག་འདུག་དེ་ནས་ད་དུང་མ་ཐུབ་པ་ཡིན་ན་བསྐྱར་དུ་ཟླ་བ་6་ལ་ལོ་གཅིག་དང་ཕྱེད་ཀ་སྤྲད་ཡག་གི་གནས་སྟངས་དེ་འདྲ་འདུག་བྱས་ཙང་དེ་འདྲའི་དེའི་རྒྱབ་ལྗོངས་དེ་འདྲ་རེད་ཤག་ང་ཚོའི་འདིའི་ནང་ལ་གང་ལྟར་དམ་བཅའ་ཕུལ་མ་ཐུབ་པའི་གི་གནས་ཚུལ་བྱུང་ཚེ་ཟེར་ཡ་དེ་ལ་འོས་བསྡུ་བྱེད་མ་ཐུབ་པ། འོས་བསྡུ་བྱེད་མ་ཐུབ་ན་དམ་བཅའ་ཕུལ་ཐུབ་པ་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྔོན་མ་གི་དེ་གཅིག་པོ་ལ་དམིགས་ནས་མེད། དེ་མ་ཡིན་པའི་གི་སྐབས་རེ་སྐབས་རེ་ནད་ཡམས་ཡང་སྐབས་རེ་སྐབས་རེ་འོས་བསྡུ་བྱས་ཚར་ན་ཡང་འོས་བསྡུ་དང་འབྲེལ་བའི་རྩོད་རྙོག་བྱུང་ནས་ང་ཚོས་དུས་ཚོད་ཏག་ཏག་ལ་དམ་བཅའ་ཕུལ་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་ཡིན་པ་ཡིན་ན། དེའི་སྐབས་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་དུ་ཆད་མི་འགྲོ་ཡག་ཆེད་དུ་ཐད་ཀར་རྒྱབ་ཡག་ཅིག་གི་ཆེད་དུ་དགོངས་པ་བཞེས་ཡིན། དེ་འདྲའི་དེ་ལོ་རིང་ཐུང་གི་ཚད་ཀྱི་དཔེ་དེ་ད་རྒྱ་གར་བཞག་རེད་མ་གཏོགས་ང་ཚོའི་འདི་ནང་ལ་ཅིག་ལོ་3་བསྡད་དགོས། 4་དགོས་བསྡད། གཉིས་བསྡད་དགོས། ཟླ་བ་5་བསྡད་དགོས། 6་བསྡད་དགོས། དེ་འདྲའི་གི་དེ་ནང་གསལ་ཁ་མེད་པ་དེ་ད་ཚང་མ་མཁྱེན་དགོས་རེད། ཡིག་ཐོག་ལ་གཟིགས་པ་ནང་བཞིན་གྱི་དེ་ང་ཚོའི་གོ་བསྡུར་དེ་འདྲ་བྱུང་སོང་ཞེས། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་39་པ། སྤྱི་འཐུས་ལྷན་ཚོགས་ཀྱི་ཡུན་ཚད་ཟེར་ཡ་དེ། རྩ་བའི་འདི་སྒང་ལ་ད་བསམ་ཚུལ་མང་པོ་ཞིག་འདུག་དེ་བརྗོད་པ་གཉིས་པའི་སྐབས་སུ་ཞུ་ཆོག་ཨ་ནི་འདི་གི་འདི་དང་ཨ་ནི་དེའི་སྒང་གི་ད་ལྟ་གི་ད་ངའི་སྔོན་ན་ཕྱིན་འདིའི་སྔོན་ན་ཕྱིན་པ་ཕྱིན་མ་ཐག་པ། དོན་ཚན་29་པ། ཨ་ནི་བཀའ་ཤག་གི་འགན་འཁུར་དང་འཕོ་འགྱུར་ཟེར་ཡ་འདི་གཉིས་ཆ་དེའི་སུ་འདྲ་བོ་འདྲ་བོ་ཞིག་ཡོད་རེད། དེ་ཡོད་དུས་སྒང་ལ་ཨ་ནི་འདི་གི་བཀའ་ཤག་གི་དེ་གི་མཇུག་ལ་ག་རེ་འཁོད་ཡོད་རེད་ལབ་ན། ད་ཚ་བ་དེ་ཚ་བཅུག་ན། མ་རེད་མ་རེད། ད་ལྟ་ཐད་ཀར་འདི་གསུངས་ན་འདི་དང་འབྲེལ་བ་ཡོད་རྒྱུ། ལའོ་ལའོ། དེ་འབྲེལ་བ་ཡོད་རྒྱུ་གསུང་གི་ཡོད། མ་རེད་མ་རེད། འདི་རང་ཐོག་ལ་གསུངས་རོགས། འོན་ཀྱང་བར་བརྒལ་གྱི་དུས་ཡུན་དེའི་ནང་འཆར་ཅན་གྱི་བྱེད་སྒོ་ཙམ་ལས་ཕྱི་བཤོལ་དང་འབྲེལ་བའི་ཐོག་ཐག་གཅོད་གསར་པའི་རིགས་བྱེད་མི་ཆོག་ལབ་ཡ་དེ་འཁོད་ཡོད། དེ་དུས་སྒང་ལ་ད་རེས་ཀྱི་འདི་གི་ནང་ལ་དོན་ཚན་འདིའི་ནང་ལ་དེ་མ་འཁོད་ཡ་གི་རྒྱུ་མཚན་ག་རེ་ཡིན་ན། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། ད་ཞུ་གནང་རོགས་གནང་། ཡར་མར་འཐེན་མ་འཐེན་ན་ཁ་ཐུག་དེ་གསུངས་ན་ཡག་པོ་འདུག་བ། ཚང་མ་ཡར་མར་དེ་འོག་ནས་ཡང་དེ་གཤམ་ནས་མར་འཐེན་འབྲེལ་བ་ཆགས་ཀྱི་འདུག་ཟེར་དུས་འབྲེལ་བ་ཡོད་ཡོད་རེད། ཚང་མ་ཡིན་གཅིག་མིན་གཉིས་གསུང་དགོས་ཡ་གལ་མི་འདུག་བ་ནི། དུས་ཚོད་འདི་དཔེ་དུས་ཚོད་ཆུད་ཟོས་འགྲོ་གི་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ལ། ཨ་ནི། ད་ཅི་ཚང་མ་བརྗོད་པ་དང་པོ་གྲུབ་ཚར་རྒྱུ་དེ་མར་འཐེན་ནས་བརྗོད་པ་གཉིས་པ་ཁ་ལ་ཁྲིད་འགྲོ་གི་འདུག་ད་བཤད་རྒྱུ་ཡོད་ན་མཇུག་ལ་བཤད། བཟོ་བཅོས་གྲོས་འཆར་བཏོན་རྒྱུ་ཡོད་ན་མཇུག་ལ་བཏོན་ན་ཡག་པོ་ཡོད་རེད། ཁ་ལུང་པ་གང་བཤད། བཟོ་བཅོས་གྲོས་འཆར་ཚིག་གཅིག་མ་བཏོན་ན་ཡོང་གི་མ་རེད། དེ་ཚོ་ལམ་སྟོན་གནང་དགོས་རེད། དེ་ཡིན་དུས་བགྲོ་གླེང་གི་རྣམ་པ་འདྲ་བོ་དེ་མ་སོང་བ་ལ་འགན་འཁུར་དགོས་འདུག་དེ་ཞུ་གི་ཡོད། དེ་དོན་ཚན་རེ་རེ་བཞིན་དུ་ཕེབས་རོགས་གནང་། འདི་ཁོ་བརྗོད་པ་དང་པོ་དོན་ཚན་རེ་རེ་བཞིན་དུ་འབྲེལ་བ་ཆགས་རྒྱུ་གསུངས་རོགས་གནང་། སྤྱི་འཐུས་རྩ་གནས་དོན་གྲུབ་བཀྲ་ཤིས་ལགས་འཕྲོས་ཏེ་གསུངས་རོགས་གནང་། ད་ལྟ་ལས་རིམ་རྣམ་གཞག་འདོན་མཁན་གྱི་གསུང་རྒྱུ་དེ་ཚང་མ་ཤེས་ཀྱི་ཡོད་ཟེར་བ་དེ་ཞུ་ལགས་འོང་། ད་དེ་དོན་གནད་ཐོག་ལ་གསུང་རོགས་གནང་། ཨ་ནི་ད་ལྟ་གི་དོན་ཚན་39་པ་གི་ནང་ལོགས་ལ་ཨ་ནི་འདི་ནང་བཞིན་མ་བཞག་པ། ཨ་ནི་འོན་ཀྱང་དུས་ཐོག་དམ་འབུལ་མ་ཐུབ་ཚེ་རྙིང་པའི་ལས་ཁུར་རྒྱུན་འཁྱོངས་བྱེད་དགོས་ཟེར་ཡ་དེ། ཁ་ཐུག་གི་ཚིག་འདི་གཅིག་པོ་གཅིག་ནས་ཨ་ནི་འདི་ལ་འགྲེལ་བཤད་དཔེ་བཞག་ན་སྒང་གི་དེ་ཡིན་ན་དེའི་དུས་ཚོད་དེའི་ནང་ལོགས་ལ་ལས་ཀ་གཞན་པ་བྱེད་ཆོག་གི་མེད་ལབ་ཡོད་རེད། ད་སྤྱི་འཐུས་ཀྱི་དེ་ཡིན་པ་ན་དེ་གི་དུས་ཚོད་དེ་གི་ནང་ལོགས་ལ་སྐབས་གསར་བ་མ་ཕེབས་བར་དུ་ལས་ཀ་བྱེད་ཆོག་གི་མེད་ཟེར་ཡ་གི་དུས་ཚོད་དེ་ཡང་མི་འདུག་མ་རེད། ཨ་ནི་དེ་ལ་དུས་ཚོད་ཡང་ཚད་འཛིན་མི་འདུག་དཔེ་བཞག་ན་ད་འདི་འདྲའི་ཟིག་བར་དུ་ཡིན་ཟེར་ཡ་གི་དུས་ཚོད་ཡང་ཚད་འཛིན་མི་འདུག་ཨ་ནི་དེ་གི་དགོངས་པ་བཞེས་ཕྱོགས་དེ་ག་འདྲ་ཡིན་ཟེར་འོ་དེ་ཞུ་གི་ཡོད། ཚོགས་ཆུང་གི་སྤྱི་འཐུས། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་རེད། གང་ལྟར་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་གཅིག་ཡ་གང་ལྟར་ཨ་ནི་ད་མཐའ་མ་ང་ཚོ་དཔེར་ན་2019་དང་20་སྐབས་ལ་ཡ་ཀོ་རོ་ན་སླེབས་པ་རེད། ད་2014་ནང་ལ་ཡ་ང་ཚོ་འོས་བསྡུ་བྱེད་ཐུབ་ཡ་ག་རེ་ཡོད་མ་རེད་བ། དེ་འདྲའི་གནས་སྟངས་ཅིག་ཆགས་པ་ཡིན་ན། ཨ་ནི་དེའི་སྐབས་དེ་ལ་ཡ་རྩ་བའི་ད་ལྟ་འདི་རྒྱ་གར་བཅའ་ཁྲིམས་ནས་ད་ལྟ་མར་བཤུས་པ་ཞིག་རེད། དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་རྩ་ཁྲིམས་ནང་ལ་ཡ་ག་རེ་གསུང་གི་འདུག་ལབ་ཡིན་ན། Proclamation of Emergency in Operation ལབ་ཤག་དེ་དུས་ཁོང་ཚོའི་འདི་ནང་ལ་དོན་ཚན་མང་པོ་བཞག་ཤག་ཡིན་ནའི་ང་ཚོ་དེ་ཚོ་ཁོང་ཚོ་ནང་བཞིན་རྒྱ་ཆེ་པོ་དེ་འདྲ་བཞག་ཐུབ་ཀྱི་མ་རེད་དེ། ཡིན་ནའི་ང་ཚོས་གལ་སྲིད་དེ་འདྲའི་གི་ཛ་དྲག་ཆགས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་འདི་ལོ་གཅིག་ཨ་ནི། འོན་ཀྱང་དུས་ཐོག་དམ་འབུལ་མ་ཐུབ་ཚེ་རྙིང་པའི་ལས་ཁུར་རྒྱུན་ཞུ། ལོ་གཅིག་གང་ལྟར། དེ་ད་གིན་གོང་དུ་ཚོགས་དྲུང་གིས་གསལ་པོ་གསུངས་ཚར་སོང་བ། རྒྱུན་ཆད་ལོ་5་རེ་ཡིན་མ་ཐུབ་ཚེ་ལས་ཁུར་རྒྱུན་ཞུ། ཨ་ལས་མ་རེད་འདི་ག་རེད། དྲི་བ་ལྷག་ཡོད་ན་གསུངས། དྲི་བ་ལྷག་ཡོད་ན་ལན་དེ། དེ་འདི་དོན་ཚན་39་པའི་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་42་པ་སྤྱི་འཐུས་རྒྱུན་ལས་ སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། བརྗོད་པ་དང་པོ་དང་། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་32པ་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་ཐོག་ལ་ད་42པ། གྲུབ་ཆ་གི་ཐོག་ལ་ཡ་ད་ལྟ་ཚོགས་ཆུང་གི་ངོས་ནས་ད་འདུག་སེ་རྡོག་རྡོག་ཞུས་བཞག་ན་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ལྔ་གི་ནང་ནས་རྒྱུན་ལས་གཅིག་ཞུགས་ཡ་གཅིག་འདུག་སེ་བསྣམས་ཕེབས་ཤག་དེ་ཡིན་དུས་སྒང་ལ་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ད་ད་ལྟའི་སྐབས་འདིའི་ནང་ལོགས་ལ་ད་ང་ཚོ་རྒྱུན་ལས་བསྡད་ཀྱི་ཡིན་ཟེར་མཁན་བྱུང་ཡོད་ཀྱི་རེད་དེ། ཡིན་ན་ཡང་མ་འོངས་པ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ལྔ་འདི་ནམ་རྒྱུན་གྲོས་ཚོགས་ཀྱི་དུས་ཚོད་དེ་ཡང་སོ་སོ་གི་དགོངས་ཤོག་དང་ལས་དོན་ལ་བསྟུན་ནས་སླེབས་ཐུབ་ལ་མ་ཐུབ་པའི་དཀའ་ངལ་དེ་འདྲས་ཅིག་ཤར་གྱི་ཡོད་པའི་གནས་སྟངས་དེ་མཁྱེན་གྱི་ཡོད་པ་ཡིན་ཙང་། ཨ་ནི་ཚོགས་ཆུང་གི་ངོས་ནས་ཨ་ནི་མ་འོངས་པ་སྤྱི་འཐུས་ཨ་ནི་ཕྱི་རྒྱལ་སྤྱི་འཐུས་ལྔ་གི་ནང་ནས་གཅིག་རྒྱུན་ལས་བསྡད་ཐུབ་ཡག་གི་ཅིག་གདེང་ཚོད་འདྲ་བོ་དེ་ག་འདྲས་སེ་བྱེད་རག་སོང་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཚོགས་ཆུང་གི་རྒྱབ་གཉེར་འདི་ནང་ལ་སྤྱི་བཏང་དུ་ཡག་པོ་འདུག་ཡིན་ནའི་ད་ང་ཚོ་ནམ་རྒྱུན་ནས་དྲི་བ་ག་རེ་སླེབས་བསྡད་ཀྱི་ཡོད་རེད་ཟེར་ན། མ་འོངས་པ་གྲོས་ཚོགས་གཅིག་ནང་ལ་ཚོགས་གཙོ་ཚོགས་གཞོན་གཉིས་ཀ་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ནས་སླེབས་སྲིད་ཀྱི་རེད་སྲིད་ཀྱི་མ་རེད་ཟེར་ཡ་ཅིག་ཕྱི་རྒྱལ་གྱི་ད་ལྟ་ཡིན་ན་ད་ཕྱི་རྒྱལ་སྤྱི་འཐུས་རྒྱ་བལ་འབྲུག་གསུམ་ཕུད་པའི་གི་ས་ཁུལ་གཞན་པ་ལ་སྤྱི་འཐུས་ལྔ་ཡོད་དུས་ལྔ་ནང་ལོགས་ནས་ཚོགས་གཙོ་ཚོགས་གཞོན་གཉིས་ཀ་སླེབས་སྲིད་ཀྱི་རེད་སྲིད་ཀྱི་མ་རེད། དེ་སླེབས་པ་ཡིན་ན་ག་འདྲ་བྱེད་ཀྱི་རེད་ཟེར་ཡ་གནས་སྟངས་གཅིག་བཀའ་ཤག་ནང་གོ་བསྡུར་བྱུང་སོང་། གཉིས་པ་འདི་དགེ་ལུགས་ཀྱི་དཔེར་ན་དགེ་ལུགས་ཟེར་བ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་པ་ཡིན་ན་ད་ལྟ་རྒྱུན་ལས་ནང་ལ་གཉིས་གཉིས་ད་གཉིས་ནང་ནས་གཅིག་རྒྱུན་ལས་ནང་ཞུགས་ཀྱི་ཡོད་རེད་བ། ཆོས་བརྒྱུད་གཅིག་ནས་གལ་སྲིད་ཚོགས་གཙོ་ཚོགས་གཞོན་གཉིས་ཀ་ཆགས་པ་ཡིན་ན། ཨ་ནི་དེའི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད་ཟེར་ཡ་དེ། དེའི་སྐོར་དེ་དགོངས་པ་བཞེས་ཡོད་ན་མེད་ན་ཟེར་ནས་དེ་གནད་འགག་ཆེ་ཡ་འདྲ་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདིའི་སྐོར་ལ་བཤད་ཡ་གཅིག་ལ་རྒྱབ་ལྗོངས་དེ་ག་རེ་བྱས་ནས་དེ་མ་འོངས་པ་ལ་ཞུ་ཐུབ་ཀྱི་རེད་པས་ཟེར་དེ་འདྲ་གསུངས་སོང་། རྩ་བའི་འདི་གི་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཚོགས་ཆུང་གི་ནང་ལ་ཕྱི་རྒྱལ་སྤྱི་འཐུས་གཅིག་ཞུགས་ཡོད་རེད། དེ་མ་ཡིན་པའི་ཕྱི་རྒྱལ་གྱི་སྤྱི་འཐུས་བཞི་དེ་གི་མཉམ་དུ་ང་ཚོ་སྙན་ཞུ་ཅིག་བསྣམས་ནས་ཡིན་གཅིག་མིན་གཅིག་གི་ང་ཚོའི་གྲོས་ཚོགས་ནང་ལ་རྒྱུན་ལས་ཀྱི་ད་གོ་སྐབས་ཅིག་དགོས་ཀྱི་འདུག་ཟེར་ནས་གསུངས་སོང་། ཡིན་ཏེ་ང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་དེ་འོས་འཚམས་སུ་མཐོང་ནས་དེ་ད་ལྟ་དེ་ལ་ས་མིག་དོད་བཞག་པ་ང་ཚོའི་རྒྱུ་མཚན་དེ་ཡིན། ད་ག་ནང་བཞིན་གྱི་ཕྱོགས་གཞན་ཅིག་ནས་བསམ་བློ་བཏང་ཡིན་པ་ཡིན་ན་གོང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། ཕྱི་རྒྱལ་གྱི་སྤྱི་འཐུས་ཤིག་ད་ལྟའི་ཆ་ལ་ཚོགས་གཙོ་ཚོགས་གཞོན་གང་རུང་ལ་བདམས་པ་ཡིན་པ་ཡིན་ན། སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་དེ་གི་བཅའ་ཁྲིམས་དེ་ལ་འགྱུར་བ་མ་བཏང་ཡིན་པ་ཡིན་ན། རྒྱུན་ལས་ཀྱི་ནང་ལ་བཞུགས་ས་ཡོད་མ་རེད། བྱས་ཙང་དེ་འདྲའི་ཐོག་ནས་ཡང་ང་ཚོས་བསམ་བློ་བཏང་ཡོད་ཞུ་ཡ་ཡིན། དེ་ནས་གཉིས་ཆ་སླེབས་ན་ཟེར་ཡ་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་དེ་ང་ཚོ་གིས་གོ་བསྡུར་བྱུང་མ་སོང་། བྱས་ཙང་དེ་འདྲ་ཡོང་མི་སྲིད་པ་དེ་མ་རེད་དེ། ད་ང་ཚོ་གི་ཚོགས་ཆུང་ནང་གོ་བསྡུར་མ་བྱུང་བ་དེ་དངོས་ཡོད་གནས་ཚུལ་རེད་དེ། དེའི་སྐོར་ལ་ང་ཚོ་གོ་བསྡུར་གང་ཡང་བྱུང་མ་སོང་། དེ་འདྲ་དེ་ད་འདས་པའི་གནས་སྟངས་ལ་དེ་འདྲ་བྱུང་ཡོད་མ་རེད། མ་འོངས་པ་ལ་ཡིན་ན་དེ་འདྲ་ཡོང་མི་སྲིད་པ་དེ་གས་མ་རེད་དེ། ཡིན་ན་ང་ཚོ་དེ་ནང་དམིགས་བསལ་གོ་བསྡུར་མ་བྱུང་ཞུ་ཡིན། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་དང་པོ་དེ་ལ་ཞུ་ཡ་ལ། ཚོགས་ཆུང་གི་ངོས་ནས་ཨ་ནི་ད་ལྟ་ཆོལ་ཁའི་ད་ལྟ་རྒྱ་བལ་འབྲུག་གསུམ་ཕུད་ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ལྟ་རྒྱུན་ལས་ཕེབས་ཡ་དེ་སྤྱིར་བཏང་ད་རྒྱ་བལ་འབྲུག་གསུམ་ཕུད་ནས་ད་ལྟ་སྤྱི་འཐུས་ཀྱི་གྲུབ་ཆ་འདྲ་བོ་དེ་ད་སྤྱི་འཐུས་ལྔ་ཆགས་བསྡད་ཡོད་རེད་བ། བྱས་ན་ལོ་གཅིག་གཅིག་ཆགས་ཀྱི་ཡོད་རེད། ཆོལ་ཁ་གི་སྤྱི་འཐུས་ཚོ་ལོ་གཅིག་གཅིག་ཆགས། ཆོས་བརྒྱུད་ཀྱི་སྤྱི་འཐུས་ལོ་གཉིས་དང་ཕྱེད་ཀ། དེའི་སྒང་ལ་ཡ་རྣམ་པ་ཚོ་གིས་དེའི་སྒང་ལ་སྦྱང་བཤད་འདྲ་བོ་དེ་འདྲ་བྱུང་ན། རྒྱུན་ལས་ཞུགས་ཡ་དེ་ལོ་ཚད་ཅིག་ཡོད་རེད་བ། འོ་དེ་འདྲའི་སྒང་ལ་ཡ་རྣམ་པ་ཚོ་གི་བར་ལ་བཀའ་མོལ་དེ་འདྲ་བྱུང་ན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་ནང་ལོགས་ལ་ཨ་ནི་གོང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དྲི་བ་ནང་བཞིན་གལ་ཏེ་ཨ་ནི་ཕྱི་རྒྱལ་གྱི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་དེ་ཆགས་པ་ནི་དེའི་ནང་ལ་གཅིག་མ་གཏོགས་འཛུལ་ཡ་མི་འདུག་ནི་དེ་གནས་སྟངས་བྱས། གཉིས་པ། དེ་འདྲ་11་རྒྱུན་ལས་11་ཡོད་ཙང་ཁོ་ཆ་ཡ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ནི་12་ཆགས་ན་ཆ་ཆགས་དུས་ཙམ་པ། ཨ་ནི་རྒྱུན་ལས་ཀྱི་ཐག་གཅོད་བྱེད་པའི་སྐབས་སུ། ཨ་ནི་གནད་དོན་ཕྱེད་ཀ་ཕྱེད་ཀ་ཆགས་པའི་གི་གནས་སྟངས་དེ་ཤར་སྲིད་པའི་གི་ ཅིག་དེ་ནས་ག་རེ་ཟེར་དགོས་རེད་ད། ཚོགས་ཆུང་ལ་ཅིག་དོགས་པ་དང་དེ་བསམ་ཚུལ་བྱུང་ཡོད་ན་མེད་ན། ད་དེ་ག་འདྲ་འདྲ་ཆགས་ཡག་གོ་མ་རྣམ་པ་ཚོ་མཁྱེན་གྱི་རེད། རྩ་བའི་བཅའ་ཁྲིམས་ནང་ལོགས་ལ་རྒྱུན་ལས་ཡིན་ན་ཡིན་གཅིག་མིན་གཅིག་ཚོགས་གཙོ་ཚོགས་གཞོན་ཡིན་གཅིག་མིན་གཅིག་རྒྱུན་ལས་ནང་བསྡད་དགོས་པ་གང་ཡང་གསལ་ཡོད་མ་རེད་ད། རྒྱུན་ལས་ཡིན་ན་ཆོལ་ཁ་རེ་ནས་གཉིས་རེ་ཆོས་བརྒྱུད་ནས་ད་ལྟ་ལམ་ལུགས་ང་ཚོ་ཚོགས་གཙོ་ཚོགས་གཞོན་ཡིན་ན་རྒྱུན་ལས་ནང་བསྡད་ཡག་གི་ལམ་ལུགས་ཆགས་འདུག་བ་མ་གཏོགས། ཆོལ་ཁ་ཚོགས་གཙོ་ཚོགས་གཞོན་གཉིས་ཡིན་ན་ཡིན་གཅིག་མིན་གཅིག་རྒྱུན་ལས་ནང་བསྡད་དགོས་པ་ཁྲིམས་སྒྲིག་གང་ནང་གསལ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་གལ་ཆེན་པོ་རེད་འདུག་བ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་ཀརྨ། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་བཅའ་ཁྲིམས་དོན་ཚན་42ཀྱི་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་འདིའི་ཐོག་ལ་རེད། ཚོགས་ཆུང་གི་ངོས་ནས་ཨ་ནི་ད་ལྟའི་སྤྱི་འཐུས་རྒྱུན་ལས་འདིའི་ཐོག་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ད་ག་འདྲ་རྒྱ་བལ་འབྲུག་གསུམ་ཕུད་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྤྱི་འཐུས་གཅིག་ལབ་ཡོད་རེད། ཙང་འདི་ག་ཚོད་གདེང་ཚོད་དང་འདི་འདྲ་ག་རེ་བྱས་ནས་བཟོས་པ་རེད་ཟེར་གསུངས་པ་རེད། གདེང་ཚོད་འདི་འདྲའི་སྐད་ཆ་ག་ཡི་མ་རེད། འདི་ང་རང་ཚོ་འོས་བསྡུའི་སྒྲིག་གཞི་དོན་ཚན་54གྱི་ནང་ལ། འོས་བསྡུའི་སྒྲིག་གཞི་དོན་ཚན་54གྱི་ནང་ལ། ཨ་ནི་སྤྱི་འཐུས་45འདི་འོས་གཞི་ཆགས་ཀྱི་ཡོད་རེད། འོས་འཕེན་པ་ཆགས་གཉིས་ཀ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་གལ་སྲིད་ཕྱི་རྒྱལ་སྤྱི་འཐུས་གཅིག་ད་ཁོ་འོས་གཞི་ནང་ལ་ཡོད་པ་ཡིན་དུས་སྒང་ལ་ཚོགས་གཙོ་ཆགས་སྲིད་པ་རེད་བ། གལ་སྲིད་ཚོགས་གཙོ་ཆགས་པ་ཡིན་ན། ཁོ་སྤྱི་འཐུས་རྒྱུན་ལས་ནང་ལ་ཡོང་ས་ཡོད་མ་རེད། གྲུབ་ཆ་ནང་ལ་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོས་ས་མིག་གཅིག་བཟོས་པ་རེད། རྒྱུ་མཚན་གཉིས་པ་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་སོང་། ད་ཚོགས་གཙོ་ལ། ཁ་ཁ་ཆགས་འགྲོ་གི་འདུག་ད། དེ་ངས་རྒྱུ་མཚན་ག་རེ་བཤད་དགོས་རེད་ལབ་ན། འོས་བསྡུའི་སྒྲིག་གཞི་དོན་ཚན་54གྱི་ནང་ལ། ཨ་ནི་སྤྱི་འཐུས་45འདི་འོས་གཞི་ཆགས་ཀྱི་འདུག་འོས་འཕེན་པ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་གལ་སྲིད་ཕྱི་རྒྱལ་སྤྱི་འཐུས་གཅིག་ཚོགས་གཙོ་ལ་བསྐོས་མ་སྲིད་ག་ཡི་མ་རེད་བ། གལ་སྲིད་ཁོ་ཚོགས་གཙོ་སླེབས་པ་ཡིན་ན་སྤྱི་འཐུས་རྒྱུན་ལས་ནང་ལ་ཡང་འགྲོ་ས་མི་འདུག་དེ་འདྲ་ཡིན་ཙང་ང་ཚོས་ས་མིག་ཅིག་བཏོན་པ་རེད་ཞུས་པ། ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཚོགས་གཙོ་གིས་གསལ་བཤད་གནང་ཚར་སོང་བ། ཚོགས་གཙོ་ཚོགས་གཞོན་གཉིས་ཡིན་གཅིག་མིན་གཅིག་རྒྱུན་ལས་ནང་ལ་དགོས་ཡག་གི་དེ་འདྲ་གི་ཆ་རྐྱེན་གང་ཡང་གསལ་ཡོད་མ་རེད་བསམ་སྟེ་དེ་ལ་ཨུ་ཚུགས་བྱས་ནས་ལན་བཅང་གི་འདུག་དེ་ག་ཚོད་ཚིག་འགའ་ད་ཆགས་བསྡད་འདུག་དེ་ཚོ་ལ་སྟངས་འཛིན་གནང་ན་ཡག་པོ་འདུག་བསམ་འདུག་ལགས། ད་དེ་ཚོགས་ཆུང་གི་ཚོགས་མི་ཡིན་དུས་གཙོ་བོ་དེ་དོགས་འདྲི་ག་རེ་བྱུང་དེ་ལ་ལན་འདེབས་གསལ་བཤད་གནང་ཐུབ་ན་དེ་ཡག་པོ་རེད་བསམ་གི་འདུག་སོ་སོ་བསམ་ཚུལ་གསུངས་བསྡད་ནའང་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ་ཚུལ་གསུངས་ཚར་བརྗོད་པ་གཉིས་པའི་ཐོག་ལ་བསམ་ཚུལ་གསུང་ཆོག་གི་རེད། དེ་སོ་སོ་སྒེར་གྱི་ཐོག་ནས་བསམ་ཚུལ་ག་རེ་ཡིན་ན་གསུང་ཆོག་གི་རེད། དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས་འཕྲོས་ཏེ་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་གིས་ག་རེ་ཞུ་གི་ཡོད་རེད་ལབ་ན། ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་ནང་ལ་ཕྱི་རྒྱལ་སྤྱི་འཐུས་གཅིག་གིས་ས་མིག་བཏོན་བཞག་ཡོད་རེད། འདི་ག་རེ་བྱས་ནས་བཏོན་པ་རེད་ལབ། ད་རྒྱུ་མཚན་འདི་དྲན་གྱི་ཡོད་རེད་མ་གཞི་ད་ག་ཤེས་ཀྱི་ཡོད་མ་རེད། བྱས་ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་རེད། ཕྱི་རྒྱལ་སྤྱི་འཐུས་གཉིས་ཀ་ཚོགས་གཙོ་ཚོགས་གཞོན་བདམས་པ་ཡིན་ན་ག་རེ་བྱེད་ཀྱི་ཟེར་འདི་ཡང་དྲི་བ་རེད་ད། ད་འདི་འདྲའི་ང་ཚོ་ཚ་ཐང་བྱས་བསྡད་པ་ན་ང་ཚོ་ཡོང་ཡག་རེད་ཡོང་ཡག་ཁོ་རང་མི་འདུག་ད་ཕྱི་རྒྱལ་སྤྱི་འཐུས་གཉིས་འདི་ཚོགས་གཙོ་ཚོགས་གཞོན་ཆགས་ཀྱི་རེད་ཆགས་ཀྱི་མ་རེད་དང་པོ་དེ་འདྲ་ད་ཁག་པོ་རེད་བ། ད་ཡིན་ན་ཡོང་མ་སྲིད་པ་ཡང་ག་རེ་མ་རེད་བ། ད་འདི་འདྲའི་ཚ་ཐང་ལབ་གསུངས་བསྡད་པ་ཡིན་ན་ང་ཚོ་ཡོང་ཡག་ཁོ་རང་མི་འདུག་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་རེད། ད་ལྟ་གོང་དུ་སྤྱི་བཏང་དེ་དྲི་བ་དེ་བཏང་ཚར་སོང་། ད་བསྐྱར་དུ་འདྲ་བོ་ཆགས་སོང་། ད་རེས་རགས་པ་ཅིག་བཅར་དུས། ནང་ཤར་བསྟན་ན་མ་ད་ལྟ་ང་ཚོ་དེ་རྒྱུན་ལས་ཐག་གཅོད་བྱེད་ཡ་བྱེད་པ། རྒྱུན་ལས་དཔེར་ན་ཚུལ་ཆེན་སྤྱི་འཐུས་གཅིག་རྒྱུན་ལས་ནང་ལུས་པ་ཡིན་ན་ཨ་ནི་རྒྱུན་ལས་མི་12ཆགས་དུས་ཡིན་ན་དེ་རྗེས་སུ་དཔེར་ན་གཅིག་པ་གཅིག་པ་ཆགས་པ་ཡིན་ན་ང་ཚོ་ད་དཔེར་ན་ཡ་འདྲ་བོ་དེ་འདྲ་བྱེད་དགོས་ཡ་ཆགས་དགོས་ར། ཁྲིམས་ནང་ལ་ཨ་ནི་ཐག་གཅོད་བྱེད་ཡ་ལ་དེ་ག་རེ་ཡོང་གི་རེད། དེ་དགོངས་པ་བཞེས་ཡོད་རེད་མ་རེད་ཟེར་དེ་ཞུ་ཡ་ཡིན། ད་ལྟ་སྤྱི་བཏང་གོང་དུ་དེ་དྲི་བ་བཏང་ཚར་སོང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་42པ་རེད། དེ་ནང་ལ་ཕྱི་རྒྱལ་སྤྱི་འཐུས་གཅིག་གི་ས་མིག་སྤྲད་དེ་གི་རྒྱབ་ལྗོངས་ཞུ་ཡོང་དུས་ཙམ་པ་ཨ་ནི་གཅིག་ཁོ་རང་ཚོ་ཚོགས་གཙོ་ཚོགས་གཞོན་ལ་བདམས་ཐོན་བྱུང་བ་ཡིན་ན་ང་ཚོ་ལ་ས་མིག་དགོས་རེད། ཨ་ནི་ཡང་ཆོས་བརྒྱུད་སྤྱི་འཐུས་ད་གཉིས་ནང་ནས་གཅིག་ཚོགས་གཙོ་ཆགས་གཅིག་ཚོགས་གཞོན་ཆགས་དེ་འདྲ་བྱས་ནས་ག་རེ་བྱེད་ཀྱི་རེད། གནས་སྟངས་དེ་རེད། དེ་རྣམ་པ་ཚོ་གི་མང་པོ་མཁྱེན་ཡོད་ཀྱི་རེད། བཅའ་ཁྲིམས་རིན་པོ་ཆེ་ནང་ལ་ཚོགས་གཙོ་གཅིག་དང་ཚོགས་གཞོན་གཅིག་མ་ཞིག་ཡོད་མ་རེད། ཡིན་ན་ང་ཚོ་སྐབས་དང་དུས་ལ་ཚོགས་གཙོ་གཉིས་ཆགས་པ་ཐེངས་མ་མང་པོ་བྱུང་ཚར་རེད། སྐབས་དང་དུས་དེ་འདྲ་ལ་བརྟེན་ནས་སྐབས་དེར་གྲོས་ཆོད་བཞག་པའི་གི་གནས་བབ་དེ་འདྲ་ལ་ཞིབ་འཇུག་བྱས་ཡོད་པས། གནད་དོན་དེ་འདྲ་བརྗོད་པ་དང་པོ་ཐོག་ལ་བརྗོད་པ་དང་པོ་ཐོག་ལ་གསུང་རོགས་གནང་། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་42པ་དང་འབྲེལ་བ་ཐོག་ནས་ངས་བཀའ་འདྲི་ཞུ་ཡས་དེ། འདི་བསྐྱར་བཅོས་གནང་བ་འདི་ གང་ཟག་ལ་དམིགས་བྱས་བསྐྱར་བཅོས་གནང་བ་ཅིག་རེད། ཡང་ང་ཚོ་གྲོས་ཚོགས་ཀྱི་ཕྱག་ལས་གནང་ཕྱོགས་ལ་ཕན་ཐོགས་ཡོང་ཡས་ཆེད་དུ་བཟོས་པ་གནང་བ་རེད་པས། འདི་ག་རེ་རྒྱུ་མཚན་ཐོག་ནས་བཟོས་པ་རེད་ཟེར་བཀའ་འདྲི་ཞུ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་42པ་འདི་རྒྱུན་ལས་སྐོར་དེ་རེད། ད་དྲི་བ་གཉིས་ཡོད། གཅིག་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕུལ་གནང་ཚར། ད་ཁོ་གསུང་སྟངས་མ་འདྲ་རེད་མ་གཏོགས་ནང་དོན་གཅིག་རེད། དེ་ཡིན་དུས་བཞག་གི་ཡིན། གཉིས་པ་དེ་ད་འདི་གཏན་འཁེལ་བའི་རྗེས་ལ་ཡ་ཨ་ནི་ལག་བསྟར་གནང་ཡ་དེ་སྐབས་18པ་ནས་གནང་གི་རེད་པས། འདི་གཏན་འབེབས་བྱས་པའི་རྗེས་ལ་གནང་གི་རེད་པས། ད་ང་ཚོ་ལོ་གཅིག་ལྷག་གཉིས་མན་ལྷག་བསྡད་ཡོད་རེད་བ། ད་འདི་ཧ་གོ་ན་ཡང་ང་ཚོའི་སུ་རྒྱུན་ལས་བསྡད་པ་རེད། ཐག་གཅོད་བྱས་ལས་སླ་ཡོང་ས་རེད། ལགས། ད་འདི་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། འདི་ལ་འདི་རྩེད་མོ་འདྲ་རྩ་ནས་མ་གསུང་རོགས་གནང་། ང་ཚོ་དུས་ཚོད་ཚང་མ་འཕྲོ་བརླག་བཏང་ཡོད་དེ། ཡག་པོ་ཁྱོན་ནས་མི་འདུག་ད་འདི་མི་མང་རུ་མང་རུ་འགྲོ་རྒྱག་གི་འདུག་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། བསྐྱར་བཅོས་ཚོགས་ཆུང་གི་རྒྱབ་གཉེར་དང་འབྲེལ་བའི་བརྗོད་པ་དང་པོའི་སྒང་ལ་ཆ་ཤས་ལེན་ཡ་ལ་དྲི་བ་གཉིས་ཡོད། དང་པོ་དེ། སྤྱི་བཏང་སྔོན་གླེང་གི་ནང་ལོགས་ལ་ཡ་ནི་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་གི་སྒང་ལ་ཡ་མང་ཚོགས་ཡིན་ན་འདྲ་ནི་དགོངས་ཚུལ་མང་པོ་ཅིག་གསུངས་ཤག་འདིའི་ནང་ལ་གཅིག་རང་གཅིག་འཁེལ་ཤག་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་རྒྱུན་ལས་གཅིག་མང་གཏོང་དགོས་འདུག་ཟེར་ཡ་ནི་གནད་དོན་གཞན་པ་དེ་གའི་ནི་ནམ་མ་ཕེབས་ཡ་དེ་ནི་དགོས་པ་རྒྱུ་མཚན་ག་བ་ལ་ཟེར་བ་རེད། ཚོགས་ཆུང་གི་ངོས་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ། རྒྱ་བལ་འབྲུག་གསུམ་ཕུད་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྤྱི་འཐུས་གཅིག་རེ་ལབ་ཤག་དེའི་དོན་དག་གི་ཆ་ནས་འགྲེལ་བཤད་རྒྱག་ཡོང་དུས་ཕྱི་རྒྱལ་ཡུལ་གྲུ་ཁག་ཆ་ཚང་ནས་ད་ལྟ་ལྔ་ཡོད་རྒྱུའི་ནང་ནས་གཅིག་ལ་གོ་གི་ཡོད་པ་དང་འགྲེལ་བཤད་གསུངས་སོང་སྟེ། ཡིག་ཐོག་རང་ལ་བལྟས་པ་ཡིན་ན་ང་འགྲོ་ཡིན་པ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ནས་རེ་རེ་ལབ་དུས་ཙམ་པ་ཨ་རི་ནས་གཅིག་ཁེ་ན་ཌ་ནས་གཅིག་ཧྥ་རན་སི་ནས་གཅིག་དེ་ཡང་གོ་མ་ཆོག་པ་མི་འདུག་དེ་འདྲ་རེད་པས་དེ་ཞུ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་རྒྱུན་ལས་ཀྱི་ས་མིག་ནང་ལོགས་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནས་རྒྱུན་ལས་ཀྱི་གསར་པ་བསྐོ་ཡ་དེ། ད་ཡོད་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡོད་པའི་སྤྱི་འཐུས་ལྔ་དེ་གི་གནས་བཞུགས་རྒྱག་ཡ་གཅིག་པུ་ལ་གཞི་འཛིན་ནས་གསར་དུ་ཁ་སྣོན་བྱས་པ་རེད་དང་ག་རེ་རེད་ཟེར་དོན་དག་གཅིག་འདི་ཡིན། གཉིས་པ་དེ། ལོ་རེ་རེ་གི་མཚམས་ལ་བསྐྱར་འདེམས་བྱེད་དགོས་ཡོད་ལབ་འདུག་ལོ་གཅིག་གི་མཚམས་ལ་བསྐྱར་འདེམས་མ་བྱས་ན་ལོ་གཉིས་གསུམ་བསྡད་ན་ག་རེ་བྱེད་ཀྱི་རེད་ཟེར་བ་འདི་ཞུ། སྤྱི་འཐུས་དགེ་བཤེས་གངས་རི་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་དེ་རིང་ཡ་དེ་དོན་ཚན་42པ་དང་འབྲེལ་བྱས་ཀྱི་ཚོགས་ཆུང་ལ་དྲི་བ་ག་རེ་ཡོད་ཟེར་ན། ད་དེ་རིང་འདིའི་སྒང་དུ་སྤྱིར་བཏང་ཚོགས་ཆུང་ལ་མང་ཚོགས་ཀྱི་བསམ་ཚུལ་ལ་ག་འདྲ་ཟིག་ཚད་བཞག་ཡོད་ཡིན་ན་ཟེར། ངས་གོ་ཐོས་ལ་རྒྱལ་བ་ཇོ་ནང་བ་ཚང་གི་རྦད་དེ་མི་སྟོང་ཕྲག་མང་མང་བཏང་ཡོད་ཟེར་གོ་སོང་སྟེ། ད་ལྟ་འདི་ནང་ག་རེ་རེད་ཟེར། འོ་འདིའི་སྒང་ལ་མང་ཚོགས་ཀྱི་བསམ་ཚུལ་དེ། དང་ད་འདི་བརྗོད་པ་དང་པོའི་ཐོག་ལ་ཕེབས་རེད། བརྗོད་པ་དང་པོ་དོན་ཚན་42པའི་ཐོག་ལ་གསུང་རོགས་གནང་། དོན་ཚན་42པ། ཡང་ཚ། འོ་དེ་གར་དྲི་བ་དེ་ཡིན་ད་དེ། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། མ་རེད། གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དེ་དང་འབྲེལ་བའི་ཐོག་ནས་ཚིག་གཉིས་ཞུ་ཡ་ཡོད། ཚོགས་ཆུང་གིས་ང་ཚོ་བགྲོ་གླེང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་དེ་ཡིན། ད་ད་ལྟ་ང་ཚོ་འདི་གི་ཐོག་ལ་སླེབས་ཡོད་དུས་སྒང་ལ་ཕལ་ཆེར་དེ་རིང་བསྐྱར་བཅོས་ཚོགས་ཆུང་དེ་མ་འོངས་སྲིད་ཚད་པ་ཐམས་ཅད་དེ་ང་ཚོའི་ལག་པ་འཆང་དགོས་མཁན་འདྲ་པོ་ཅིག་གྲོས་མོལ་ཐོན་ནས་ཡོང་འདུག་གི་འདུག་བ། དེ་འདྲའི་སྟོན་ཐུབ་པ་ཡིན་ན་སོ་སོའི་ཚོགས་ཆུང་ལ་ཡོད་པའི་ཆ་ནས་ད་རིང་ང་ཚོའི་གི་བཅའ་ཁྲིམས་ཚོགས་ཆུང་བཙུགས་པའི་དགོས་དོན་དེ་བརླག་འགྲོ་མི་ཡོང་བ་བསམ་པའི་སེམས་འཚབ་ཅིག་སླེབས་འདུག་གི་འདུག་དེ་བྱེད་དུས་རྣམ་པ་ཚོ་ཆ་ཚང་གི་དྲན་ཚད་དང་སྲིད་ཚད་ཆ་ཚང་དེ་ང་ཚོ་ལ་འགན་ཡོད་པའི་འདྲ་པོ་དེ་འདྲ་མ་གོ་ནའང་བསམ་པ་འདྲ་པོ་ཅིག་ད་རིང་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་དགོས་ཡ་དེ་དགོས་དམིགས་ག་རེ་གི་ཆེད་དུ་རེད། ཨ་ནི་ཁ་ཤས་ཞར་བྱུང་ལ་སླེབས་པ་དེ་དང་པོ་མཁྱེན་པ་བྱས་ན་ཨ་ནི་ང་ཚོའི་དེ་ཡག་པོ་ཅིག་འགྲོ་མི་ཡོང་བ་བསམ་པའི་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། པས་ང་ཚོའི་གི་ཡིན་ན་ཡང་ལག་པའི་སྙུང་ཚད་ཅིག་མ་གཏོགས་མ་འོངས་པ་སྲིད་ཉེན་ཁ་འཕྲད་ཚད་པ་དེ་ང་ཚོ་ལག་པ་འཆང་ཐུབ་མ་རེད་པ། འོ་དེ་གཅིག་རེད། གཉིས་པ་དེ་ཕྱི་རྒྱལ་གྱི་ད་ལྟ་རྒྱུན་ལས་ཞུ་ཞུགས་དང་འབྲེལ་བའི་ཐོག་ནས་རེད། དེ་གི་སྐོར་ལ་ཡ། ཕྱི་རྒྱལ་ཁག་ལ་ཐོག་མ་ད་དེ་ལ་ཞུ་དགོས་རེད་པ། ང་ཚོའི་ད་ལྟ་དེ་སྤྱི་མི་རང་གི་ཐོག་ནས་འགྲོ་ཡ་རེད། དེ་འགྲོ་ཡ་དེ་ཡང་ད་ལྟ་འདི་རེད། དྲི་བ་སླེབས་པའི་སྐབས་ལ་ཡ་ད་ལྟ་གང་ཟག་ལ་དམིགས་ནས་རེད་པས་མ་འོངས་རེད་པས་ཟེར་ཡ་ཅིག་རེད། རྩ་བའི་ཕྱི་རྒྱལ་རྣམ་པ་ཚོ་ཕྱི་རྒྱལ་ལ་སྤྱི་འཐུས་རྣམ་པ་ཚོས་རྒྱུན་ལས་ལ་ཞུགས་པ་ཡིན་ན་བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་པ་ཅིག་ངས་མཐོང་ཐུབ་ཀྱི་མི་འདུག་གྲུབ་འབྲས་ཐོན་པ་གང་མཐོང་གི་མི་འདུག་དེ་ཙམ་མ་ཟད་ང་རང་ཚོ་གི་སྒྲིག་འཛུགས་ཀྱི་མ་དངུལ་ནང་ལོགས་ལ་ཡ་འབུམ་6་7་ཙམ་ཐོལ་པ་འགྲོ་ཡ་རང་ཆགས་ཡོང་གི་འདུག་བ། དེ་བྱེད་དུས་སྐབས་ལ་འདི་ཡང་དུས་ཀྱི་དགོས་མཁོ་གི་ཐོག་ནས་སྙན་ཞུ་དེ་འདྲ་སླེབས་ཡོང་དུས་སྒང་ལ་ཨ་ནི་སྐུ་ངོ་དེ་གྲོས་ཚོགས་རང་ལ་ཡོད་དུས་ང་ཚོས་དེ་ལ་ཡ་ཁོ་ནས་སླེབས་པ་རེད། ད་ལྟ་མི་མང་གི་བསམ་ཚུལ་ཆ་ཚང་ཅིག་འདི་ལ་མཁོ་མི་འདུག་ཟེར་ནས་བསམ་ཚུལ་སླེབས་དུས་ངས་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ན། ང་ཚོ་ཆ་ཚང་གི་ཐོག་ནས་ད་རིང་ང་ཚོའི་གི་རྩ་བ་ གཙོ་བོ་འཛིན་དགོས་ཀྱི་འདུག་མི་འདུག་ཡང་ག་མཚོན་ན་རྩ་བ་བརླག་ས་རེད་ད། དེ་བྱས་ནས་ང་ཚོས་ཡར་འཁུར་ཡ་དེ་ལ་བག་ལེན་བརྟན་སྲུང་བྱེད་ལ་འཁུར་བ་ཡིན་ན། ཨ་ནི་ཚོགས་ཆུང་བཙུགས་པའི་དགོས་དོན་དེ་འགྲུབ་མི་ཡོང་ཨང་བསམ་ནས་རེད་མ་གཏོགས་གཞན་མི་མང་གི་བསམ་ཚུལ་འདྲ་མི་འདྲ་འདུག་དེ་བྱས་དུས་ང་ཚོས་ཆ་ཚང་ལ་ལག་པ་མ་འཆང་ཡ་དེ། བག་ལེན་བརྟན་སྲུང་གཅིག་དང་ཚོགས་ཆུང་བཙུགས་པའི་དགོས་དོན་དེ་རྣམ་པ་ཚོས་མཁྱེན་ཡོད་རེད་བ། དཀའ་ངལ་བྱུང་རིགས་མང་པོ་ཅིག་གིས་དེ་འགྲུབ་ཡག་གི་ཆེད་དུ་ང་ཚོས་ལག་པ་འཆང་པ་དེ་ཙམ་ཙམ་བྱས་ལ་ཚད་གཞི་དེ་འདྲའི་ཅིག་ལ་འཛིན་ཡོད་རེད་ཟེར། ད་དེ་དྲན་སྐུལ་འདྲ་བོ་ཅིག་ཡིན། ཚོགས་ཆུང་གི་ཚོགས་མི་ཞི་བདེ་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་གོང་དུ་ཕྱག་སྦྲེལ་གཅིག་གིས་ལན་ཅིག་གསུངས་སོང་། ཡིན་ན་དེའི་ཐོག་ལ་ཁ་སྣོན་ཁ་ཤས་རྒྱག་ཡིན། དང་པོ་དེ་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་སྤྱི་འཐུས་རྒྱུན་ལས་དེ་ཚོ་ད་ལོ་གཉིས་དང་ཕྱེད་ཀ་ད་ལྟ་དེ་འདྲ་ཞིག་སོང་སོང་། སྤྱིར་བཏང་གི་དེ་རྩ་བའི་འབྲི་དགོས་ཡ་ཆགས་ཀྱི་ཡོད་མ་རེད། ག་རེ་བྱས་ལ་འདི་གི་ནང་གསེས་དོན་ཚན་འདི་གི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ཁོངས་སོ་སོ་ནས་འོས་བསྡུའམ། ཡང་ན་དམིགས་འཛིན་གང་འོས་སྐབས་བསྟུན་བྱ་རྒྱུ། ལོ་རེའི་མཚམས་ནས་བསྐྱར་འདེམས་བྱ་རྒྱུ་ལ། དེ་གང་ལྟར་ལོ་གཉིས་དང་ཕྱེད་ཀ་བསྡད་ན་ལོ་ལྔ་བསྡད་ན་ལོ་རེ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 ་གི་མཚམས་ལ་གང་ལྟར་དེ་ཉིད་ཁོངས་སོ་སོ་ནས་དམིགས་འཛིན་དང་འོས་འདེམས་ལ། དེང་སང་རྒྱན་རྒྱབ་མཁན་དེ་འདྲ་ཡོད་པ་གོ་ཡ་ཡོད། དེ་བཅའ་ཁྲིམས་ནང་ལ་དམིགས་འཛིན་དང་འོས་འདེམས་དགོས་རེད་མ་གཏོགས་གཞན་དག་ལམ་ཁ་ཡོད་མ་རེད། བྱས་ཙང་དེ་འདྲའི་དེ་གཅིག་ནས་ཁོ་རང་མུ་མཐུད་དུ་ལོ་ལྔ་བསྡད་ན་དེ་ལ་དགག་བྱ་གང་ཡོད་མ་རེད་ཟེར་དེ་ཞུ་ཡ་གཅིག་ཡིན། དེ་ནས་གཉིས་པ་དེ་ལ་ཕྱག་དང་ཡ་གི་སྐོར་ནས་གསུང་མཁན་བྱུང་སོང་། དེ་གང་ང་ང་ཚོ་གིས་བསམ་བློ་བཏང་ཡིན་གང་ཡང་འཕྲད་པ་ཞིག་ལ་ངོས་འཛིན་བྱེད་ཀྱི་མེད། རྒྱུ་མཚན་ག་རེ་ཅིག་ལབ་ན། སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ལ་12ཡོད་པའི་དབང་དུ་བཏང་ཚོགས་གཙོ་གིས་སྟངས་འཛིན་གནང་དགོས་རེད། ཚོགས་གཙོ་གིས་སྟངས་འཛིན་གནང་པའི་སྐབས་དེ་ལ་ང་ཚོས་དང་པོ་བཅའ་ཁྲིམས་གཏན་འབེབས་བྱེད་པའི་སྐབས་ལ། ལས་དོན་དང་འབྲེལ་བ་ཡོད་པའི་སྐབས་ལ་ཚོགས་གཙོ་གིས་འོས་ཤོག་བླུག་གི་མ་རེད། གང་ཟག་ཅིག་དང་འབྲེལ་ནས་ཅིག་བསྐོ་བཞག་བྱེད་ཡ་དེ་འདྲའི་སྐབས་ཡིན་ན་ཚོགས་གཙོ་གིས་སྟངས་འཛིན་བྱེད་ཀྱི་རེད། ཁོ་རང་ཚོགས་གཙོ་གིས་དེའི་ནང་ལ་འོས་ཤོག་ལེན་དགོས་ལབ་ཡ་དེ་བཅའ་ཁྲིམས་སྐབས་གཏན་འབེབས་བྱེད་པའི་སྐབས་ལ་གསལ་བཤད་དེ་གསལ་བོ་བྱས་ནས་གསུངས་ཡོད་རེད། སྐབས་དེ་དུས་ཚོགས་ཆུང་གིས་དེ་འདྲ་བྱས་ཏེ། སྤྱི་འཐུས་རྒྱུན་ལས་ནང་ལ་མང་ཆེ་བ་ཅིག་ཁོ་རང་དེ་རེད། ད་ལྟ་ང་ཚོ་ལས་དོན་དང་འབྲེལ་བ་ཡོད་པའི་ཐག་གཅོད་ཡིན་ཏེ། ཚོགས་གཙོ་གིས་གཙོ་སྐྱོང་བྱེད་ཀྱི་རེད་མ་གཏོགས་པའི་དེ་ན་འོས་ཤོག་བླུག་གི་མ་རེད། བྱས་ཙང་དེ་འདྲ་ཡིན་ཏེ། ཁོ་སྔོན་མ་ལས་ཀྱང་སྟབས་བདེ་རུ་འགྲོ་ཡ། ཁོ་11གི་ཚོགས་གཙོ་གིས་གཙོ་སྐྱོང་བྱེད། དེའི་རྗེས་ནས་ད་དཔེ་བཞག་ན་འདོད་པ་མེད་མཁན་ཞིག་གིས་དྲུག་འདོད་པ་ཡོད་མཁན་ཞིག་གིས་ལྔ་ཡོང་ན་རང་བཞིན་གྱིས་ཐག་ཆོད་འགྲོ་གི་རེད། དེ་གང་གང་ཡང་འགྲིག་གི་མ་རེད་ཟེར་ནས་བཤད་ཡ་གཅིག་དེ་ཡིན། དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཞུགས་མཁན་དེ་གི་རྒྱུ་མཚན་དེ་ང་ཚོ་གི་ངོས་ནས་རྩ་བའི་གང་ཟག་དང་ལས་དོན་དང་མང་པོ་ཞིག་གི་ཐོག་ལ་བསམ་བློ་བཏང་ཡོད་རེད། ག་རེ་བྱས་ལབ་ན། གཙོ་བོ་དེ་གང་ཟག་ལ་བསམ་བློ་བཏང་དགོས་རྒྱུ་མཚན་ག་རེ་བྱས་ལབ་ན། ང་ཚོ་གི་སེམས་ལ་ཞུགས་ཐུབ་ཀྱི་རེད་མ་རེད། དུས་ཚོད་དེ་རག་གི་རེད་རག་གི་མ་རེད་ཟེར་དེ་གནད་འགག་ཆེན་པོ་ཞིག་བརྩིས་ཡོད་རེད། ད་ཡིན་པ་ཡིན་ན་ད་ལྟའི་གནས་སྟངས་ལ་ང་ཚོའི་ཁྲིམས་སྒྲིག་གཞིའི་ནང་ལ་དེ་འདྲའི་གཏན་འབེབས་བྱས་སོང་ན་མ་འོངས་པ་ལ་ཡིན་གཅིག་མིན་གཅིག་ཞུགས་དགོས། ད་ལྟ་གི་ཚེག་མ་རེད། སྐབས་18 19 20ཚང་མ་ལ་ཞུགས་དགོས་པའི་གནས་སྟངས་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་གང་ཟག་ལ་བལྟས་ནས་ཞུགས་ཐུབ་མི་ཐུབ་ཟེར་ཡ་དེ་བསམ་བློ་བཏང་དགོས་པ་གཅིག་རེད། ཡང་ལས་དོན་གྱི་ཐོག་ནས་ཡིན་པ་ཡིན་ན་ཡང་ད་ཁོ་ཚང་མ་གིས་མཁྱེན་གྱི་རེད། དེ་ཡིན་དུས་ཙམ་པ་ལ་དེ་མང་པོ་ཞུ་དགོས་ཡ་མི་འདུག་དེ་ཡིན་དུས་གང་ལྟར་སྤྱི་འཐུས་རྒྱུན་ལས་གཞན་དག་གིས་ག་ཚད་ཀྱི་ཐུགས་ཕན་གསོས་ཡོད་ན་གཅིག་པ་གཅིག་རྐྱང་ཡོང་གི་རེད་བསམ། དེ་ཁོ་གང་ལྟར་ང་ཚོའི་ངོས་ནས་རེ་བ་དང་བསམ་བློ་དེ་རྒྱབ་བསྡད་ཀྱི་ཡོད། དེ་ཡིན་དུས་དེ་རང་ཡིན། དེ་ཡིན་དུས་དོན་དག་རྡོག་རྡོག་དེ་འདི་གི་གྲུབ་ཆ་གི་ཐོག་ལ་འགྱུར་བ་སོང་ཐག་གཅོད་བྱེད་སྟངས་ལ་རྒྱུན་ལས་ཀྱི་ཐག་གཅོད་བྱེད་སྟངས་ལ་འགྱུར་བ་གང་ཡང་འགྲོ་གི་མ་རེད་ཟེར་ནས་ད་དེ་ཞུ་ཡིན། དོན་ཚན་42པ། ད་གོ་སྐབས་མང་པོ་ཕུལ་ཐུབ་མི་འདུག་ད། ལའང་གོ་སྐབས་ད་མ་ཕུལ་ཡ་རང་བཞིན་ད་མ་འགྲོ་རྒྱ་ཡང་བཞིན། དཔལ་ལྡན་སྲིད་སྐྱོང་གཉིས་མི་གསུངས་ཏེ། དཔལ་ལྡན་སྲིད་སྐྱོང་གསུངས་ལ། ཚོགས་གཙོ་མཆོག་དགོངས་འགལ་མེད་པ་ཅིག་ད་གིན་དཔལ་ལྡན་ཚོགས་གཙོ་མཆོག་གིས་དགོངས་ཚུལ་ཅིག་གསུངས་སོང་། དེ་ལ་ཡང་ཚོགས་ཆུང་གི་དགོངས་ཚུལ་ག་རེ་ཡོད་མེད་དེ་གསུང་གི་རེད་བསམ་ནས་སྒུག་བྱས་ནས་བསམ་ཚུལ་ཞུས་མེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཚོགས་གཙོ་ཚོགས་གཞོན་དེ་རྒྱུན་ལས་ཀྱི་ཁོངས་སུ་གཏོགས་ཀྱི་མེད་པའི་གི་གནས་སྟངས་ཅིག་གསུངས་སོང་། གལ་སྲིད་འདི་ཡིན་པ་ཡིན་ན། ཨ་ནི་སྤྱི་འཐུས་ནང་ལོགས་ནས་ཚོགས་གཙོ་ཚོགས་གཞོན་བདམས་ཚར་བའི་རྗེས་ལ། ཨ་ནི་མི་11དེ་ཁོངས་སོ་སོ་སོ་ནས་ཚུར་སླེབས་དགོས་ཀྱི་ཡོད་རེད་པས། ག་འདྲས་རེད་པས། ད་ལྟ་ཚོགས་གཙོ་ཚོགས་གཞོན་དེ་རྒྱུན་ལས་ཀྱི་ཆ་ཤས་ལ་ངོས་འཛིན་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་ད་ལྟ་ཡང་དེ་ལ་འོས་ཤོག་འཕེན་སྟངས་སྐོར་དེ་ལས་བཀའ་མོལ་ཅིག་བྱུང་སོང་། ཚོགས་གཙོ་དེ་དཀྱིལ་ལ་བསྡད་ཀྱི་ཡོད་རེད། སྟངས་འཛིན་གནང་གི་ཡོད་རེད། འདྲ་མཉམ་བྱུང་བ་ཡིན་ན། དཔལ་ལྡན་ཚོགས་གཙོས་ཨིན་ཇི་སྐད་ནང་ལ་ཀཱས་ཊིང་ཝོཊ་ཟེར་ཡ་དེ་རྒྱུན་ལས་ནང་ལ་གནང་གི་ཡོད་ཤག་རེད། གྲོས་ཚོགས་ནང་ལ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་གསལ་པོ་མ་ཆགས་པ་ཡིན་ན། གལ་སྲིད་ཚོགས་གཙོ་ཚོགས་གཞོན་གཉིས་རྒྱུན་ལས་ཀྱི་ཆ་ཤས་མིན་པ་ཡིན་ན། ཨ་ནི་བསྐྱར་བཅོས་འཁྱེར་དགོས་ཡ་གི་ཡང་བཟོ་བཅོས་གྲོས་འཆར་འཁྱེར་དགོས་ཡ་གི་གནས་སྟངས་ཆགས་ཀྱི་མི་འདུག་གལ་སྲིད་ཚོགས་གཙོ་ཚོགས་གཞོན་གཉིས་11དེ་ནང་ལོགས་ལ་ཚུད་ཀྱི་ཡོད་པ་ཡིན་ན། ཨ་ནི་ད་གིན་ང་ཚོ་གོང་དུ་ཞུ་ཡ་ཕྱི་རྒྱལ་སྤྱི་འཐུས་གཉིས་དེ་ཚོགས་གཙོ་ཚོགས་གཞོན་ཆགས་ན་རེད། ཆོས་བརྒྱུད་གཅིག་ནས་ཚོགས་གཙོ་ཚོགས་གཞོན་ཆགས་པ་ཡིན་ན་རེད། ཨ་ནི་དེའི་དཀའ་ངལ་དེ་ཡང་ཅིག་འཕྲད་ཡོང་གི་འདུག་གལ་སྲིད་ཚོགས་གཙོ་ཚོགས་གཞོན་གཉིས་རྒྱུན་ལས་ཀྱི་ཆ་ཤས་སུ་མ་བརྩིས་པ་བྱས། ཁོ་རང་གཉིས་ཁག་ཁག་བྱས། ཨ་ནི་འདིའི་འོག་ལ་རྒྱུན་ལས་མི་11ཡོད་ཆོག་གི་ཡོད་པ་ཡིན་ན་ཡང་ཁོ་རང་ཁོ་རང་གི་གནས་སྟངས་ཁག་ཁག་ཅིག་ཆགས་འགྲོ་གི། འདི་བཟོ་བཅོས་གྲོས་འཆར་འཁྱེར་མ་འཁྱེར་ལ་ཡང་འབྲེལ་བ་ཆགས་ཀྱི་འདུག་དེ་ཚོགས་ཆུང་ངོས་ནས་ དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་བཞག་པ་འདི་ལ་ཡང་དགོངས་ཚུལ་དང་ཡང་མིན་ན་གྲོས་ཚོགས་འདི་གི་ངོས་ལེན་ཡིན་ན་ཐག་གཅོད་ཡིན་ན་གཅིག་དགོས་ཀྱི་འདུག་མ་གཏོགས་ཨ་ནི་ང་ཚོ་འདི་ཡང་འགྲེལ་བཤད་མི་འདྲ་གཉིས་ཆགས་འགྲོ་ཡ་ཉེན་ཁ་ཞིག་འདུག་ཞེས་ཞུ་ཡ་ཡིན། ད་ལྟ་ང་ཚོ་འདི་ད་གིན་ཚོགས་གཙོས་ཅིག་ཞུས་པ་རེད། འདི་རྒྱུན་ལས་ཀྱི་ཡོང་ཁུངས་དེ་རེད། ཆོལ་ཁ་རེ་ནས་མི་གཉིས་རེ། ཆོས་ལུགས་ནས་མི་རེ་རེ་ཟེར་དེ་རེད། དེ་ནས་ཡོང་ཁུངས་དེ་ད་ལྟ་ང་ཚོ་ཚོགས་གཙོ་ཡིན་ན་ཡིན་གཅིག་མིན་གཉིས་ག་ལབ་རེད། རྒྱུན་ལས་ཆགས་བསྡད་ཀྱི་རང་བཞིན་གྱི་ཆགས་དགོས་པའི་བཟོ་འདྲ་བ་ཅིག་དེ་འདྲའི་གི་སྒྲིག་གཞི་ནང་ལ་གསལ་ཡོད་མ་རེད། ཡིན་ན་ལམ་ལུགས་ནང་ལོགས་ལ་ཆོལ་ཁ་གཅིག་ནས་ཨ་ནི་ཚོགས་གཙོ་སླེབས་པ་ཡིན་ན་ཨ་ནི་ཚོགས་གཞོན་སླེབས་པ་ཡིན་ན་ཡང་དེ་རྒྱུན་ལས་བསྡད་ཡ་གི་ད་ལམ་ལུགས་དེ་ག་རང་རེད། ཆོས་བརྒྱུད་ཁོངས་ནས་ཚོགས་གཙོ་ཚོགས་གཞོན་སླེབས་པ་ཡིན་ན་ཡང་ལམ་ལུགས་དེ་ག་རང་རྒྱུན་ལས་བསྡད་དེ་རྒྱུན་ལས་བསྡད་པ་ཡིན་ན་ཁོ་རྒྱུན་ལས་ཀྱི་གྲུབ་ཆ་རང་ངོས་འཛིན་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་རེད་པ། ག་རེ་ཟེར་ན་ཡོང་ཁུངས་དེ་ཆོལ་ཁ་ཆོས་བརྒྱུད་ནས་ཡོང་བསྡད་རེད་པ། ཁོ་ཏག་ཏག་བསྡད་བསྡད་རེད། ཡིན་གཅིག་མིན་ཚོགས་གཙོ་རང་ཕར་དམིགས་སུ་གསལ་ཡོད་མ་རེད་ཟེར་ནས་འདི་ཞུ་དགོས་ཡོད། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་གསུངས་གནང་། ཞུ་ཡ་གཅིག་ཡིན། དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་གྱི་བཅའ་ཁྲིམས་ཀྱི་ནང་ལོགས་ལ་དེ་གི་ཚིག་དེ་གསལ་པོ་བྱས་ནས་འཁོད་ཡོད་མ་རེད། ལམ་ལུགས་ཀྱི་ཐོག་ནས་ད་ང་རང་ཚོས་གསལ་པོ་ཅིག་ཤེས་བསྡད་པ་ཞིག་ལ། ད་བར་ལམ་ཞིག་ནས་གང་ལྟར་དཔེ་བཞག་ན་ཆོལ་ཁ་གཅིག་གི་ཚོགས་གཙོ་ཚོགས་གཞོན་བདམས་པ་བྱུང་ཡོད་རེད། བྱས་ཙང་དེའི་སྐབས་དེ་ལ་གཞན་དག་རྒྱུན་ལས་ཀྱི་ས་མིག་དེ་ཡོང་གི་ཡོད་མ་རེད། བྱས་ཙང་དེ་འདྲ་བྱས་ནས་འགྲོ་བསྡད་རེད། ཡིན་ན་ཡང་ང་ཚོས་བཅའ་ཁྲིམས་གཏན་འབེབས་བྱས་པའི་རྗེས་ནས་སྐབས་11པ་དང་12པ་གཉིས་ཆ་ལ་ཚོགས་གཙོ་གཞོན་པ་དེ་རྒྱུན་ལས་ལ་གཏན་འཇགས་བཞག་རེད་མ་གཏོགས་ཚོགས་གཙོ་རྒྱུན་ལས་ལ་བཞག་ཡོད་མ་རེད། སྐབས་དེ་དུས། ཡིན་ན་སྐབས་དེ་དུས་གྲོས་ཆོད་ཅིག་བཞག་པ་བྱུང་འདུག་དེ་མ་གཏོགས་པའི་སྤྱི་ཡོངས་ཀྱི་བཅའ་ཁྲིམས་ཀྱི་ནང་ལོགས་ལ་གསལ་ཁ་མེད་པ་དང་དེ་འདྲའི་གི་ཐོག་ནས་ཡིན་ན་རེད། དཔལ་ལྡན་ཚོགས་གཙོ་མཆོག་ཝཱ་ར་ཎ་སི་གི་ངེས་སྟོན་པ་གནང་ནས་སྐབས་དེ་དུས་སྐབས་གཉིས་ལ་སྐབས་11 12གཉིས་ཆ་ལ་ཝཱ་ར་ཎ་སི་བཞུགས་བསྡད་རེད་མ་གཏོགས་པའི་ང་ཚོ་རྒྱུན་ལས་ནང་བཞུགས་བསྡད་པའི་གནས་སྟངས་བྱུང་ཡོད་མ་རེད། ཡིན་ན་ད་དེའི་རྗེས་ནས་རིམ་པ་གི་ཐོག་ནས། དེའི་ཚུན་ཆོད་ལ་གང་ལྟར་གོང་དུ་ངས་འགྲེལ་བཤད་བརྒྱབ་པ་དེ་བསྐྱར་ཟློས་མ་དགོས་པའི་ཐོག་ནས་དེ་འདྲ་བྱུང་བསྡད་ཡོད་རེད། དེ་གལ་སྲིད་དེ་ལ་གསལ་ཁ་ཅིག་ཐོན་དགོས་ཡོད་ན་དེ་རེད། དེ་མ་གཏོགས་པའི་ད་ཆོས་བརྒྱུད་གཅིག་ནས་གཉིས་ཆ་བདམས་སྲིད་པ་དང་དེ་འདྲའི་གི་གནས་སྟངས་དེ་ཚོ་གསུངས་ཡོང་དུས་དེ་ཚོ་ཡང་ད་གོང་དུ་ངས་ཚིག་གཅིག་བཤད། དེ་ཚོ་བྲིས་ཏེ་རྟག་པ་ཐག་སོང་རེད། རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་ལབ་ཡ་དེ་འདྲ་ད་ཡོད་མ་རེད། ག་ཡོང་སྲིད་པ་གི་དེ་ཆགས་ཡོད་རེད། དེ་དེ་རྟག་པ་ཐག་སོང་བྱས་ནས་བྱས་ན་ད་ཡོང་མི་སྲིད་པ་ཁྱོན་ནས་ཡོད་མ་རེད། དེ་འདྲའི་དེ་ད་དེ་ང་ཚོ་གི་དགོངས་པ་བཞེས་ཡ་ཅིག་གནས་སྟངས་ཆགས་འདུག་ང་ཚོའི་ངོས་ནས་ད་ཅིག་འདི་ལ་གྲུབ་ཆ་ཁ་སྣོན་རྒྱག་ད་གོང་དུ་འགྲེལ་བཤད་ཆ་ཚང་བྱས་ཚར་ཡིན། དེ་རེད་མ་གཏོགས་པའི་གི་གཞན་དག་གི་དེ་ལས་སྤྲོས་པའི་མང་པོ་འགྲེལ་བཤད་གལ་ཆེ་མེད། ངས་ད་ལྟ་བཤད་རྒྱུ་དེ་བྱུང་རིམ་གི་ཐོག་ནས་ང་ཚོའི་རྒྱུན་སྲོལ་གི་ཐོག་ལ་ད་ག་རེ་ཡིན་པ་དེ་ད་ལྟ་འགྲོ་བསྡད་པའི་གནས་སྟངས་དེ་རང་རེད་ཞུ་ཡིན། ལགས། དོན་ཚན་42པ་དེ་བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་45པ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཙོ་གཞོན་པ། འདིའི་ཐོག་ལ་བརྗོད་པ་དང་པོའི་ཐོག་ལ། བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་49པ་སྤྱི་འཐུས་ཀྱི་དམ་འབུལ། དོན་ཚན་47པ། 45བརྗོད་པ་དང་པོ་ཟིན་པ་ཡིན། 45། 45 ཐོག་ལ། ད་45 ཐོག་ལ་ཕྱག་རྐྱོང་གི་མི་འདུག་བ་ནི། ཕྱག་རྐྱོང་གི་མེད་པ་ཡིན་དུས་ངས་བརྗོད་པ་དང་པོ་ཟིན་པ་ཡིན་ཞུ་བ་ཡིན། དོན་ཚན་47པའི་ཐོག་ལ། བརྗོད་པ་དང་ལ། དོན་ཚན་47པ་ནང་གསེས་མང་པོ་རེད། འདི་ཐོག་ལ་སྐད་གསུང་ཡ་ཡོད་པས། དོན་ཚན་47པ་བརྗོད་པ་དང་པོ་ཟིན་པ་ཡིན། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།